ད་རྣམ་པ་ལྷན་རྒྱས་ལ་ཡང་ཐོག་མར་ཕྱི་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་འདི་ད་ཐ་མ་དེ་གདམས་ངག་དེ་གདམས་ངག་སྐོར། དེ་རིང་དགོང་དག་འདིའི་སྐོར་བཤད་ཡ་ཡིན། ད་འདིར་ཐ་མ་དེ་གདམས་ངག་སྐོར་ལ་ཡ་གཙོ་བོ་ད་བློ་ལྡོག་རིན་པོ་ཆེ་རྣམ་བློ་ལྡོག་རྣམ་པ་བཞི། བློ་ལྡོག་རྣམ་པ་བཞིའི་སྐོར་འདི་ནང་ནས་དལ་འབྱོར་རྙེད་དཀའ་ནི་གོང་དུ་ཕྱིན་ཟིན་པ་བྱས། དེ་འདིའི་འོག་ཏུ་འཆི་བ་མི་རྟག་པ་དང་། འཁོར་བའི་ཉེས་དམིགས་ལས་རྒྱུ་འབྲས་གསུམ་བཅས། འདིའི་ཐོག་ལ་བྱམས་པ་དང་སྙིང་རྗེ་སྒོམ་པ། དེ་ནས་དེའི་རྗེས་སུ་བྱང་ཆུབ་ཀྱི་སེམས་སྒོམ་པ། ད་འདི་འདྲའི་གི་གདམས་ངག་སྐོར་དེ་ཡིན་པ་རེད། ཐར་རྒྱན་གྱི་ནང་ནས་ཐར་རྒྱན་གྱི་སྡོམ་རྣམ་པ་དྲུག་གི་ནང་ནས་ད་མང་ཤོས་རུ་བརྗོད་བྱ་མང་ཤོས། ད་བརྗོད་བྱ་མ་ཟེར་ན་ད་རྗོད་བྱེད་མང་ཤོས་རུ་དེ། བརྗོད་བྱ་དང་རྗོད་བྱེད་གཉིས་ཀྱི་མང་ཤོས་རུ་དེ་ཕལ་ཆེར་འདི་ཆགས་བསྡད་ཡོད་རེད། ཐ་མ་དེ་གདམས་ངག་སྐོར་དེ། འདི་རིང་དུས་ད་ལོ་ཆ་ཚང་ཚར་དེ་དཀའ་ལས་ཁག་པོ་རེད། དེ་ཡིན་མིན་ད་གང་གང་ཚར་ཚར་རུ་མ་བྱས་འདུག་ཟེར་ཡིན། 大家下午好。今天我们下午要讲的就是这个方便口诀法。这个方便口诀法主要是之前所讲的转心四思维，也就是四种厌离心，从这个暇满难得、死亡无常、因果不虚以及轮回过患，加上观修这个慈悲心以及观修菩提心这几个部分。然后在这个解脱庄严论之中讲的最多的一部分就是这个方便解脱法。所以呢，虽然无法全部的，不知道能不能将全部跟大家呈现完，但是我还会尽力的去讲解。 ཐ་མ་དེ་གདམས་ངག་དེ་བཤད་པ་ལ། འོ་ན། བདག་ཅག་ལ་རྒྱུ་སངས་རྒྱས་ཀྱི་སྙིང་པོ་ཡང་ཡོད། འཁོར་བ་ཐོག་མ་མེད་པ་ནས་བརྒྱུད་པའི་མདོ། འཁོར་བ་ཐོག་མ་མེད་པ་ནས་བརྒྱུད་པའི་གང་ཟེར་ལབ་འདི་ན། འཁོར་བ་ཐོག་མ་མེད་པ་ནས་བརྒྱུད་པའི་གང་ཟེར། འཁོར་བ་ཐོག་མ་མེད་པ་ནས་བརྒྱུད་པའི་མདོ་མདོར་བསྟན་འདི་ཅི་ཡང་ཡ་མ་ན། མདོ་མདོར་བསྟན། མདོར་བསྟན། ད་གང་བཞག་གོ་སོང་ད། བརྒྱུད་པའི་རྟེན་མི་ལུས་རིན་ཆེན་ཡང་རྙེད། རྐྱེན་དགེ་བའི་བཤེས་གཉེན་དང་འཕྲད་འོང་བ་ལ། དེ་སྔ་སངས་རྒྱས་ཀྱིས་མ་ཐོབ་པ། སངས་རྒྱས་མ་ཐོབ་པ་སྐྱོན་ཅི་ཞིག་བྱུང་བ་ཡིན་ཞེ་ན། དེ་ནི་བདག་ཅག་ལ་སོགས་པ་རྣམས་སངས་རྒྱས་མི་ཐོབ་པའི་གེགས་བཞིའི་དབང་དུ་གྱུར་པའི་ཉེས་སྐྱོན་ཡིན། འོ་ན་སངས་རྒྱས་མི་ཐོབ་པའི་གེགས་བཞི་པོ་དེ་གང་ཞེ་ན། ཚེ་འདིའི་སྤྱོད་ཡུལ་ལ་ཆགས་པ་དང་། སྲིད་པའི་བདེ་བ་ལ་ཆགས་པ་དང་། ཞི་བའི་བདེ་བ་ལ་ཆགས་པ་དང་། སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པའོ། གེགས་བཞི་པོ་དེ་གང་གིས་སེལ་ན། དགེ་བའི་བཤེས་གཉེན་གྱི་གདམས་ངག་ཐོས་ནས་དེ་ཉམས་སུ་བླངས་པས་སེལ་ལོ། 所以今天讲的就是这个第四节的这个宣说有为无常的这个正文部分。彼方便者即教授，那么我们也有因如来藏无始轮回以来相续之故，种子也得到过，所依人身宝助缘善知识也值遇过。为什么产生此前没有证得佛果的过患呢？这即是我等未证佛果的四种违缘所导致的过患。那么，彼未证佛果的四种违缘是什么呢？即贪念今生的行境，贪念轮回的安乐，贪念寂灭的安乐，不了知成佛的方便。何以遣除四种违缘呢？由听闻善知识的教授，并加以修行，即可遣除。 དགེ་བའི་བཤེས་གཉེན་གྱི་གདམས་ངག་དེ་ཅི་ཙམ་ཞིག་ཞེ་ན། སྡོམ་ནི། མི་རྟག་སྒོམ་དང་འཁོར་བའི་ཉེས་དམིགས་ལས་འབྲས་བསམ་པ་དང་། བྱམས་དང་སྙིང་རྗེ་སྒོམ་པ་དང་། བྱང་ཆུབ་སེམས་བསྐྱེད་སྐྱོན། དེ་ལྟར་རྣམ་པ་བཞི་པོ་ཡིས་དེའི་གདམས་ངག་ཐམས་ཅད་སྡུད་བྱེད་པ་སྟེ། མི་རྟག་སྒོམ་པའི་གདམས་ངག་དང་། འཁོར་བའི་ཉེས་དམིགས་ལས་འབྲས་དང་བཅས་པ་སྒོམ་པའི་གདམས་ངག་དང་། བྱམས་པ་དང་སྙིང་རྗེ་སྒོམ་པའི་གདམས་ངག་དང་། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གདམས་ངག་རྣམས་ཡིན་ནོ། དེ་ལ་མི་རྟག་པ་བསྒོམས་པས་ནི་ཚེ་འདིའི་སྤྱོད་ཡུལ་ལ་ཆགས་པའི་གཉེན་པོར་འགྱུར་བ་ཡིན་ནོ། འཁོར་བའི་ཉེས་དམིགས་ལས་རྒྱུ་འབྲས་དང་བཅས་པ་བསྒོམས་པས་ནི་སྲིད་པའི་བདེ་བ་ལ་ཆགས་པའི་གཉེན་པོར་འགྱུར་བ་ཡིན་ནོ། བྱམས་པ་དང་སྙིང་རྗེ་བསྒོམས་པས་ནི་འཁོར་བའི་ཞི་བའི་བདེ་བ་ལ་ཆགས་པའི་གཉེན་པོར་འགྱུར་བ་ཡིན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཆོས་རྣམས་ནི་བྱང་ཆུབ་སྒྲུབ་པའི་ཐབས་མི་ཤེས་པའི་གཉེན་པོར་འགྱུར་བ་ཡིན་ཏེ། སྐྱབས་འགྲོ་ནས་བཟུང་ནས་བདག་མེད་རྣམ་གཉིས་ཀྱི་དོན་བསྒོམ་པ་ཡན་ཆད་དང་། ཡང་ན་ལམ་ལྔ་ས་བཅུ་ཡན་ཆད་སེམས་བསྐྱེད་ཀྱི་ཆོས་གསུང་བ་ཡིན་ནོ། དེ་ཡང་ཆོས་ཁ་ཅིག་ནི་སེམས་བསྐྱེད་ཀྱི་རྟེན། ཆོས་ཁ་ཅིག་ནི་སེམས་བསྐྱེད་ཀྱི་དམིགས་པ། ཆོས་ཁ་ཅིག་ནི་སེམས་བསྐྱེད་ཀྱི་ཆོ་ག། ཆོས་ཁ་ཅིག་ནི་སེམས་བསྐྱེད་ཀྱི་བསླབ་བྱ། ཆོས་ཁ་ཅིག་ནི་སེམས་བསྐྱེད་ཀྱི་ཕན་ཡོན། ཆོས་ཁ་ཅིག་ནི་སེམས་བསྐྱེད་ཀྱི་འབྲས་བུ་སྟེ། ཐེག་པ་ཆེན་པོའི་ཆོས་ནི་སེམས་བསྐྱེད་ལ་མ་འདུས་པ་མེད་དོ། དེས་ན་གདམས་ངག་དེ་ཐམས་ཅད་དགེ་བའི་བཤེས་གཉེན་ལས་འབྱུང་ཞིང་དགེ་བའི་བཤེས་གཉེན་ལ་རག་ལས་པ་ཡིན་ནོ། འཕགས་པ་སྡོང་པོ་བཀོད་པའི་མདོ་ལས་ཀྱང་དགེ་བའི་བཤེས་གཉེན་ནི། དགེ་བའི་ཆོས་ཐམས་ཅད་ཀྱི་འབྱུང་གནས་སོ་ཞེས་དང་། ཐམས་ཅད་མཁྱེན་པ་ནི་དགེ་བའི་བཤེས་གཉེན་གྱི་གདམས་ངག་ལ་རག་ལས་ཞེས་གསུངས་སོ། དེ་ལ་དང་པོ་ཚེ་འདིའི་སྤྱོད་ཡུལ་ལ་ཆགས་པའི་གཉེན་པོ་མི་རྟག་པ་བསྒོམ་པར་ཤེས་པར་བྱ་སྟེ། དེ་ཡང་སྤྱིར་འདུས་བྱས་ཐམས་ཅད་མི་རྟག་བྱ་སྟེ། 因此呢，彼善知识之教授有多少呢？摄颂修无常轮回过患及业果，修慈心悲心发菩提心法，犹如是四者摄一切教授。应知即是观修无常的教授，观修轮回过患及业果的教授，观修慈心和悲心的教授，发起殊胜菩提心的诸教授。其中观修无常可以对治对今生行迹的贪恋，观修轮回过患及业果可以对治对轮回安乐的贪恋，观修慈心和悲心可以对治对寂灭安乐的贪恋，发起殊胜菩提心诸法可以对治对成佛方便的不了知，即从皈依到二无我义的修习以上，养获五道十地以下都可以是发心之法。在此，有些法是发心之所依，有些法是发心之所缘，有些法是发心之仪轨，有些法是发心之学处，有些法是发心之利益，有些法是发心之果。不被发心所摄持的大乘法是没有的。因此，这所有的教授均是源自于善知识，依赖于善知识。圣华树庄严经亦云：善知识为一切善法之源。又云：遍知者依赖于善知识教授。首先宣说对今生行境贪念的对治，观修无常，这也是通常之一。有为法皆为无常。 དེ་ཡང་སྤྱིར་འདུས་བྱས་ཐམས་ཅད་མི་རྟག་པ་ཡིན་ནོ། སངས་རྒྱས་ཀྱི་ཞལ་ནས་ཀྱང་། དགེ་སློང་དག་འདུས་བྱས་ཐམས་ཅད་ནི་མི་རྟག་པའོ་ཞེས་གསུངས་སོ། དེ་ཡང་ཇི་ལྟར་མི་རྟག་ན། བསགས་པའི་ཐ་མ་ནི་འཛད། བླངས་པའི་ཐ་མ་ནི་འགྱེལ། ཕྲད་པའི་ཐ་མ་ནི་འབྲལ། གསོན་པའི་ཐ་མ་ནི་འཆི་བ་ཡིན། དེ་ལྟར་ཡང་ཆེད་དུ་བརྗོད་པའི་ཚོམས་ལས། བསགས་པ་ཀུན་གྱི་མཐའ་འཛད་ཅིང་། བླངས་པའི་ཐ་མ་འགྱེལ་བར་འགྱུར། ཕྲད་པའི་མཐའ་ནི་འབྲལ་བ་སྟེ། གསོན་པའི་མཐའ་ནི་འཆི་བར་འགྱུར་ཞེས་གསུངས་སོ། དེ་ཡང་ཇི་ལྟར་བསྒོམ་ན། སྡོམ་ནི། དབྱེ་བ་དང་ནི་སྒོམ་ཐབས་དང་། བསྒོམ་པ་ཡི་ནི་ཕན་ཡོན། རྣམ་པ་གསུམ་པོ་དེ་དག་གིས། མི་རྟག་བསྒོམ་པ་ཡོངས་སུ་བསྡུས་ཞེས་པའོ། དེ་ལ་དབྱེ་བ་ནི་གཉིས་ཏེ། ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ། ནང་བཅུད་ཀྱི་སེམས་ཅན་མི་རྟག་པའོ། ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ་ལའང་གཉིས་ཏེ། རགས་པའི་མི་རྟག་པ་དང་ཕྲ་བའི་མི་རྟག་པའོ། ནང་བཅུད་ཀྱི་སེམས་ཅན་མི་རྟག་པ་ལའང་གཉིས་ཏེ། གཞན་མི་རྟག་པ་དང་རང་མི་རྟག་པའོ། དེ་དག་བསྒོམ་པའི་ཐབས་ལ་དང་པོ། ཕྱི་སྣོད་ཀྱི་རགས་པ་མི་རྟག་པ་ནི། མ་གི་རླུང་གི་དཀྱིལ་འཁོར་ནས་ཡ་གི་བསམ་གཏན་བཞིའི་གནས་མན་ཆད་པོ་འདི་རྟག་པའི་རང་བཞིན་ཚ་གྲང་ཅན་སྒྱུ་མའི་མ་ཡིན་ཏེ། རེས་འགའ་ནི་བསམ་གཏན་དང་པོ་མན་ཆད་མེ་ཡིས་འཇིག། རེས་འགའ་ནི་བསམ་གཏན་གཉིས་པ་མན་ཆད་ཆུ་ཡིས་འཇིག། རེས་འགའ་ནི་བསམ་གཏན་གསུམ་པ་མན་ཆད་རླུང་གིས་འཇིག་པ་ཡིན། དེ་ལ་མེས་བཤིག་པའི་དུས་སུ་ཐལ་བ་ཙམ་ཡང་མི་ལུས་ཏེ། དཔེར་ན་མེ་མར་ཚིག་པ་བཞིན་ནོ། ཆུས་བཤིག་པའི་དུས་སུ་སྙིགས་མ་ཙམ་ཡང་མི་ལུས་ཏེ། དཔེར་ན་ལན་ཚྭ་ཆུ་ལ་ཐིམ་པ་བཞིན་ནོ། རླུང་གིས་བཤིག་པའི་དུས་སུ་ལྷག་མ་ཙམ་ཡང་མི་ལུས་ཏེ། དཔེར་ན་ཐལ་བ་རླུང་གིས་ཁྱེར་བ་བཞིན་ནོ། དེ་ལྟར་ཡང་ཆོས་མངོན་པ་མཛོད་ལས། མེ་ཡི་དུས་ན་ཆུ་ཡིས་འཇིག། དེ་ལྟར་ཆོས་མཐུན་ཐལ་ནས་ཀྱང་། མཇུག་ཏུ་རླུང་གིས་འཇིག་པ་ཡིན་ཞེས་གསུངས་སོ། བསམ་གཏན་བཞི་པའི་གནས་ནི་མེ་ཆུ་རླུང་གསུམ་གྱིས་མི་འཇིག་སྟེ། ནང་གི་སེམས་ཅན་ཤི་འཕོས་པ་དང་རང་འཇིག་པ་ཡིན་ནོ། དེ་ལྟར་ཡང་མི་རྟག་པ་ཡི། མི་རྟག་དེ་ཡི་གཞལ་མེད་ཁང་། སེམས་ཅན་ཅིས་ནི་འབྱུང་འཇིག་ཕྱིར། ཞེས་གསུངས་སོ། དེ་ཡང་ད་རེས་འཇིག་རྟེན་གྱི་ཁམས་འདི་མེས་འཇིག་པ་དངོས་ནི་དཔེ་ཅན་གྱིས་ཞུས་པའི་མདོ་ལས། བསྐལ་པ་གཅིག་ལོན་ནས་འཇིག་རྟེན་འདི། ནམ་མཁའི་རང་བཞིན་ནམ་མཁར་འགྱུར། རི་བོང་ལྷུན་པོ་དག་ཀྱང་འཇིག་ཅིང་རྣམ་པར་ཚིག། ཅེས་གསུངས་སོ། གཉིས་པ་ཕྲ་བའི་མི་རྟག་པ་ནི་དུས་བཞིའི་མི་འགྱུར་བའི་མི་རྟག་པ་དང་། ཉི་ཟླ་ཤར་ནུབ་ཀྱི་མི་རྟག་པ་དང་། སྐད་ཅིག་མའི་མི་རྟག་པ། དེ་ལ་དང་པོ་ནི། ནམ་ཟླ་དཔྱིད་བྱུང་བའི་སྟོབས་ཀྱིས་སྣོད་ཀྱི་འཇིག་རྟེན་འདི་ས་གཞི་ཡང་སྦོལ་པོ། ཁ་དོག་དམར་པོ། རྩྭ་ཤིང་སྔོ་སྔོ་ཡང་ཁ་འབུས་ཏེ། དེ་ཡང་མི་རྟག་འགྱུར་བའི་དུས་ཤིག་ཡོང་ངོ་། ནམ་ཟླ་དབྱར་བྱུང་བའི་སྟོབས་ཀྱིས་ས་གཞི་ཡང་རློན་པ། ཁ་དོག་ཀྱང་སྔོན་པོ། རྩྭ་ཤིང་སྔ་སྔོ་ཡང་ལོ་འདབ་རྒྱས་ཏེ། དེ་ཡང་མི་རྟག་འགྱུར་བའི་དུས་ཤིག་འོང་ངོ་། ནམ་ཟླ་སྟོན་བྱུང་བའི་སྟོབས་ཀྱིས་ས་གཞི་ཡང་མཁྲང་པོ། ཁ་དོག་ཀྱང་སེར་པོ། རྩྭ་ཤིང་སྔ་སྔོ་ཡང་འབྲས་བུ་སྨིན་ཏེ། དེ་ཡང་མི་རྟག་འགྱུར་བའི་དུས་ཤིག་འོང་ངོ། ནམ་ཟླ་དགུན་བྱུང་བའི་སྟོབས་ཀྱིས་ས་གཞི་ཡང་འཁྱག་པ། ཁ་དོག་ཀྱང་སྐྱ་ལམ། རྩྭ་ཤིང་སྔ་སྔོ་ཀྱང་སྐམ་ཞིང་ཆག་སྟེ། དེ་ཡང་མི་རྟག་འགྱུར་བའི་དུས་ཤིག་འོང་། ཉི་ཟླ་ཤར་ནུབ་ཀྱི་མི་རྟག་པ་ནི་ཉིན་མོ་བྱུང་བའི་སྟོབས་ཀྱིས་སྣོད་ཀྱི་འཇིག་རྟེན་འདི་ཡང་དཀར་ཞིང་གསལ་ལ། མཚན་མོ་བྱུང་བའི་སྟོབས་ཀྱིས་ནག་ལ་འཐིབས་ཏེ། དེ་ཡང་མི་རྟག་འགྱུར་བའི་བརྡའོ། སྐད་ཅིག་མའི་མི་རྟག་པ་ནི། སྐད་ཅིག་མ་སྔ་མའི་དུས་ཀྱི་སྣོད་ཀྱི་འཇིག་རྟེན་དེ། སྐད་ཅིག་མ་ཕྱི་མའི་དུས་ན་མི་གནས་པ་མི་གནས་སོ། གནས་པ་ལྟར་འདུག་པ་ནི་འདྲ་བ་བཞིན་འབྱུང་ཡིན་ཏེ། དཔེར་ན་འབབ་ཆུའི་རྒྱུན་བཞིན་ནོ། ནང་བཅུད་ཀྱི་སེམས་ཅན་མི་རྟག་པ་ལ་གཉིས་ལས། དང་པོ་གཞན་མི་རྟག་པ་ནི་ཁམས་གསུམ་གྱི་སེམས་ཅན་ཐམས་ཅད་མི་རྟག་པ་ཡིན་ཏེ། འཕགས་པ་རྒྱ་ཆེར་རོལ་པ་ལས། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། ཞེས་གསུངས་སོ། རང་མི་རྟག་པ་ནི་རང་བདག་ཉིད་ཀྱང་སྡོད་དབང་མེད་དེ་འགྲོ་དགོས་པ་ཡིན་ནོ། དེ་ཡང་རང་རྒྱུད་ལ་རྟག་པ་དང་གཞན་རྒྱུད་ལ་སྦྱར་བ་གཉིས་སུ་ཤེས་པར་བྱའོ། དེ་ལ་དང་པོ་ནི་འདི་ལྟར་བསྒོམས་ཏེ་འཆི་བ་བསྒོམ་པ་སྟེ། བཤད་པར་བྱ་བ་གཉིས་སུ་ཤེས་པར་བྱའོ། 一切有为法皆为无常，佛陀亦教诫诸比丘，一切有为法皆是无常。复次，如何无常呢？即集既必尽，堆既必倒，合既必分，生既必死。此亦如法集要颂经云：聚集终散坏，新见终倾秃，相遇终别离，生者终归死。复次，如何观修呢？摄颂：类别于修法观修之利益，彼三者尽摄无常之观修。其中类别分为二：外起世间无常与内有情无常。外起世间无常分二：粗无常与细无常。内有情无常亦分二：他无常与自无常。彼等观修方法，首先外起之粗无常，自下方的风轮起，到上面的四禅天处以下，此间无有自性恒常坚实不坏的。有时初禅以下被火焚尽，有时二禅以下被水淹没，有时三禅以下被风摧毁。被火焚尽时，连尘埃也不遗留，譬如酥油被烤化了一般；被水淹没时，连渣滓也不遗留，譬如盐溶于水中一般；被风摧毁时，连残余也不遗留，譬如风卷尘埃一般。此亦如俱舍论云：以火漆毁，水一毁。如是漆水毁灭后，亦复以火毁七次，最终以风而毁灭。四禅天处不为火、水、风三者所毁，里面的众生死狱后，即自己毁灭。此亦如云：无常比之无量电，与众生同生灭故。此世间界这次亦现见将被火所毁。德师请问经云：此世间界满一劫，虚空自性成虚空，须弥山亦遭焚毁。第二细无常，即四季变迁的无常、日月升沉的无常和刹那的无常。其初者，春季到来之力，使得此器世间大地亦松软，颜色亦红艳，青青的草木也吐出新芽来，这也是无常迁变之时来临啊。夏季到来之力，使得大地亦湿润，颜色亦青翠，青青的草木也变得枝繁叶茂，这也是无常迁变之时来临了。秋季到来之力，使得大地亦坚实，颜色亦黄灿，青青的草木也果实成熟，这也是无常迁变之时来临啊。冬季到来之力，使得大地亦封冻，颜色亦灰暗，青青的草木也干裂枯萎，这也是无常迁变之时来临了啦。日月升沉的无常，白昼到来之力，使得此器世间皎洁明亮；夜晚到来之力，使得漆黑一片，这也是无常迁变的讯息啊。刹那的无常，前一刹那时的彼器世间不会安住于后一刹那时，如安住般的驻留，乃是其余之同类的产生，譬如瀑布之续流一般。内有情无常分二，首先他无常，三界之一切有情都是无常的。胜方广大庄严经云：三界无常如浮云，自无常，自己也是无有安住的，自在而终须迁逝的。因知彼亦分为观察自相续和结合他相续两类。 དེ་ལ་དང་པོ་འདི་ལྟར་བསྒོམ་སྟེ། འཆི་བ་བསྒོམ་པ་དང་འཆི་བའི་མཚན་ཉིད་བསྒོམ་པ། ཚེ་འཛད་པར་བསྒོམ་པ་དང་འབྲལ་བ་བསྒོམ་པ། དེར་འཆི་བ་བསྒོམ་པ། བདག་འཇིག་རྟེན་འདི་ཡུན་རིང་པོར་མི་སྡོད། ཕྱི་མ་ཕན་ཆད་དུ་འགྲོ་བ་ཡིན་སྙམ་དུ་བསམ་པ། འཆི་བའི་མཚན་ཉིད་བསྒོམ་པ། བདག་སྲོག་འདི་ནི་ཟད། དབུགས་འདི་ནི་འགག། ལུས་འདི་ནི་རོ་ཡི་རྣམ་པར་འགྱུར། སེམས་འདི་ནི་གཞན་ཞིག་ལ་ཕར་འཁྱམ་དགོས་པ་ཡིན་སྙམ་དུ་བསམ་པའོ། ཚེ་འཛད་པར་བསྒོམ་པ། ན་ནིང་ནས་ད་ཕན་ཆད་ལ་ལོ་གཅིག་སོང་། ལོ་གཅིག་སོང་སྟེ་དེ་ཙམ་གྱིས་ཚེ་འུད་ཀྱིས་ཐུང་དུ་འགྲོ། ཁ་སང་ནས་མདང་ཕན་ཆད་ལ་ཟླ་བ་གཅིག་ལོན་ཏེ་དེ་ཙམ་གྱིས་ཚེ་འུད་ཀྱིས་ཐུང་དུ་འགྲོ། ཁ་སང་ནས་དེ་རིང་བར་ཞག་གཅིག་ལོན་ཏེ་དེ་ཙམ་གྱིས་ཚེ་འུད་ཀྱིས་ཐུང་དུ་འགྲོ་སོང་ངོ་། ད་ཅི་ནས་ད་ལྟ་ཕན་ལ་དར་ཅིག་སོང་སྟེ། ད་ཅི་ནས་ད་ལྟ་ཕན་ལ་དར་ཅིག་སོང་སྟེ་དེ་ཙམ་གྱིས་ཚེ་ཐུང་དུ་སོང་བ་ཡིན་སྙམ་དུ་བསམ་པའོ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་ཀྱང་ཉིན་མཚན་སྡོད་པ་ཡོང་མེད་པ། ཚེ་འདི་རྟག་ཏུ་གོད་འགྱུར་གྱི། སྣོན་པ་གུད་ནས་ཡོང་མེད་ན། ད་ལྟ་འཆི་བ་ཅིས་མི་འགྱུར། ཞེས་གསུངས་སོ། འབྲལ་བ་བསྒོམ་པ་ནི། ད་ལྟ་ཡོད་པའི་བདག་གི་ཉེ་འབྲེལ་དང་། ནོར་རྫས་དང་ལུས་ལ་སོགས་པའི་རྩིས་པོ་ཆེ་འདི་རྣམས་དང་ཡང་བདག་རྟག་ཏུ་འགྲོགས་སུ་མི་འོང་སྟེ། མྱུར་དུ་འབྲལ་བ་ཡིན་སྙམ་དུ་བསམ་པའོ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། ཐམས་ཅད་བོར་ཏེ་ཆས་དགོས་པར། བདག་གིས་དེ་ལྟར་མ་ཤེས་ནས། ཞེས་པ་ལ་སོགས་པ་གསུངས་སོ། ཡང་ན་འཆི་བ་དགུ་ཕྲུགས་ཀྱི་ཚུལ་དུ་བསྒོམས་ཏེ། བདག་ངེས་པར་འཆི། ནམ་འཆི་ཆ་མེད་པར་འཆི། ཅིས་ཀྱང་མི་གཏོང་བར་འཆི་སྙམ་དུ་བསམ་མོ། དེ་ཡང་ངེས་པར་འཆི་བ་ལ་རྒྱུ་མཚན་གསུམ་སྟེ། སྔར་མ་ཤི་བར་ལུས་པ་མེད་པའི་ཕྱིར་དང་། ལུས་འདུས་བྱས་ཡིན་པའི་ཕྱིར་དང་། ཚེ་སྐད་ཅིག་གིས་འཛད་པའི་ཕྱིར་དང་། ངེས་པར་འཆིའོ། དེ་ལ་སྔར་མ་ཤི་བར་ལུས་པ་མེད་པས་ངེས་པར་འཆི་བ་ནི། སློབ་དཔོན་རྟ་དབྱངས་ཀྱི་ཞལ་ནས་ས་འོངས་ཏེ་མཐོ་རིས་ན། སྐྱེས་ནས་ལ་ལ་མ་ཤི་བ་འགའ་ཞིག་ཁྱོད་ཀྱིས་མཐོང་ངམ་ཐོས་སམ་འོན་ཏེ་ཐེ་ཚོམ་ཟ་ཞེས་གསུངས་སོ། དེས་ན་དྲང་སྲོང་རྫུ་འཕྲུལ་གྱིས་མངོན་ཤེས་དཔག་ཏུ་མེད་པ་དང་ལྡན་པ་རྣམས་ཀྱང་མི་འཆི་བའི་ས་ཕྱོགས་སུ་བགྲོད་ས་དང་ཐར་ས་མི་རྙེད་པ་ཐམས་ཅད་འཆི་བ་ཡིན་ཏེ། འོ་སྐོལ་ལྟ་ཅི་སྨོས། དེ་ལྟར་ཡང་དྲང་སྲོང་ཆེན་པོ་ལྔ་མངོན་ཤེས་མཁའ་ལ་རྒྱང་རིང་འགྲོ་བ་ཡང་གང་ན་བཅུའི་འཆི་མེད་པའི་ས་དེར་འགྲོ་བར་མི་ནུས་སོ་ཞེས་གསུངས་སོ། དེར་མ་ཟད་ཀྱི་འཕགས་པ་རང་སངས་རྒྱས་དང་ཉན་ཐོས་ཆེན་པོ་དགྲ་བཅོམ་པ་རྣམས་ཀྱང་མཐར་སྐུ་ལུས་གཏོང་ན་འོ་སྐོལ་ལྟ་ཅི་སྨོས། དེ་ལྟར་ཡང་ཆེད་དུ་བརྗོད་པའི་ཚོམས་ནས། གང་ཡང་རང་སངས་རྒྱས་རྣམས་དང་སངས་རྒྱས་རྣམས་ཀྱི་ཉན་ཐོས་ཀྱང་སྐུ་ལུས་འདི་ནི་སྤོང་མཛད་ན་སྐྱེ་བོ་ཕལ་པ་ལྟ་ཅི་སྨོས་ཞེས་གསུངས་སོ། དེར་མ་ཟད་ཡང་དག་པར་རྫོགས་པའི་སངས་རྒྱས་སྤྲུལ་པའི་སྐུ་མཚན་དང་དཔེ་བྱད་ཀྱིས་བརྒྱན་པ་རྡོ་རྗེའི་རང་བཞིན་ལྟ་བུ་ཡང་སྐུ་ལུས་འཇོག་ན། འོ་སྐོལ་ལྟ་ཅི་སྨོས། དེ་ལྟར་ཡང་སློབ་དཔོན་དཔའ་བོའི་ཞལ་ནས། ཇི་སྙེད་སངས་རྒྱས་རྣམས་ཀྱི་སྐུ་མཚན་དང་དཔེ་བྱད་ཀྱིས་བརྒྱན་པའི་རྡོ་རྗེའི་སྐུ་ཡང་མི་རྟག་ནས་ཆུ་ཤིང་སྙིང་པོ་མེད་འདྲ་ལུས་ཅན་གཞན་ལ་ལྟ་ཅི་སྨོས་ཞེས་གསུངས་སོ། ལུས་འདུས་བྱས་ཡིན་པའི་ཕྱིར་ངེས་པར་འཆི་བ་ནི། གང་འདུས་བྱས་ཐམས་ཅད་ནི་མི་རྟག་པ་ཡིན་ལ། འདུས་བྱས་ཐམས་ཅད་ནི་འཇིག་པའི་ཆོས་ཅན་ཡིན་ཏེ་ཆེད་དུ་བརྗོད་པའི་ཚོམས་ལས། ཀྱེ་མ་འདུས་བྱས་རྣམས་མི་རྟག་སྐྱེ་ཞིང་འཇིག་པའི་ཆོས་ཅན་ཡིན་ཞེས་གསུངས་སོ། དེས་ན་ལུས་འདི་འདུས་མ་བྱས་ཡིན་ཞིང་འདུས་མ་བྱས་མ་ཡིན་ཞིང་འདུས་བྱས་ཡིན་པས་ན་མི་རྟག་སྟེ་ངེས་པར་འཆི་བ། ཚེ་སྐད་ཅིག་གིས་འཛད་པའི་ཕྱིར་ན་ངེས་པར་འཆི་བ་ན། ཚེ་སྐད་ཅིག་མ་རེ་རེ་འདས་ཤིང་འཆི་བའི་ཕྱོགས་སུ་ཉེར་སོང་བ་ཡིན་ཏེ། དེར་དེ་མི་མངོན་ཡང་དེ་དང་ཆ་འདྲ་བ་དཔེར་ན། རྩལ་པོ་ཆེས་མདའ་འཕངས་པའམ་རི་གཟར་གྱི་ངོས་ནས་ཆུ་འབབ་པའམ་གསོད་སར་ཁྲིད་པའི་བཙོན་བཞིན་ཚེ་མྱུར་དུ་འདའ་བ་ཡིན་ནོ། དེ་ལ་དཔེ་དང་པོ། སྐྱེས་བུ་རྩལ་པོ་ཆེས་མདའ་འཕངས་པ་ནི་བར་སྣང་ལ་གཞི་གཅིག་ཏུ་སྐད་ཅིག་ཀྱང་མི་སྡོད་དེ། སྡིག་པའི་ཕྱོགས་སུ་མྱུར་དུ་ཕྱིན་པ་ལྟར། ཚེ་ཡང་སྐད་ཅིག་ཀྱང་མི་སྡོད་པར་མྱུར་དུ་འཆི་བ་ཡིན། དེ་ལྟར་ཡང་དཔེར་ན་སྐྱེས་བུ་རྩལ་ཆེན་གྱིས་རྒྱུད་ལ་དཀྲིས་ནས་མདའ་བསྐོར་བ་མི་སྡོད། སྡིག་སར་མྱུར་དུ་ཕྱིན། མི་རྣམས་ཚེ་ཡང་དེ་བཞིན་ནོ་ཞེས་གསུངས་སོ། དེ་ཡང་དཔེ་གཉིས་པ་རི་གཟར་གྱི་ངོས་ནས་ཆུ་འབབ་པ་དེ་དར་ཅིག་ཀྱང་མི་སྡོད་པར་རྒྱུག་པ་དང་ཚེ་དེ་ཡང་སྡོད་དུ་མི་ཐུབ་པར་ལྷག་པར་གསལ་བ་ཡིན། དེ་ལྟར་ཡང་མདུད་པ་རིན་པོ་ཆེ་གཏོར་བ་ལས་གྲོལ་བ་དང་ཚེ་འདི་མྱུར་དུ་འདའ་རི་གཟར་ཆུ་དྲག་མགྱོགས་འདྲ་ན། བྱིས་པའི་སྐྱེ་བོས་མི་ཤེས་ཏེ་མི་མཁས་ལོངས་སྤྱོད་དྲེགས་པས་མྱོས་ཞེས་གསུངས་སོ། ཚོམས་ལས་ཀྱང་ཆུ་ཀླུང་ཆེན་པོའི་རྒྱུན་བཞིན་ཕྱིར་མི་ལྡོག་པར་འགྲོ་བར་འགྱུར་ཞེས་གསུངས་སོ། དཔེ་གསུམ་པ་གསོད་སར་ཁྲིད་པའི་བཙོན་ནི་གོམ་པ་རེ་རེ་བོར་ཞིང་འཆི་བ་ལས་ཉེན་པ་ལྟར། འོ་སྐོལ་གྱི་ཚེ་ཡང་དེ་དང་འདྲའོ། དེ་ལྟར་ཡང་འཕགས་པ་ལྗོན་ཤིང་གི་མདོ་ལས། གསོད་སར་ཁྲིད་པའི་བཙོན་བཞིན་དུ་གོམ་རེ་བོར་ཞིང་འཆི་དང་ཉེ་ཞེས་གསུངས་སོ། ཚོམས་ལས་ཀྱང་། དཔེར་ན་ངེས་པར་གསོད་པ་དང་གོམ་པ་གང་དང་གང་བོར་བ་གསོད་པའི་དྲུང་དུ་ཉེན་པ་དེ་མི་རྣམས་སྲོག་ཀྱང་དེ་བཞིན་ནོ། ཞེས་གསུངས་སོ། ནམ་འཆི་ཆ་མེད་པའི་ཚུལ་གྱིས་འཆི་བ་ཡང་། ཨ་མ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 ། ད་ངས་ད་ར་ག་ས་དེ། 起初者应如是观修：观修死亡、观修死亡的方法相、观修寿命衰减和观修别离。其中观修死亡，应心想：我不会在此世间停留太久，将来即前往后世。观修死亡的法相，应心想：我此寿命已尽，此气息停止，此身体将变为尸体，此心识要飘往他方。观修寿命衰减，应心想：从去年到现在，一年已经消逝了，即如许而寿命顷刻缩短。从上个月到昨晚，一个月已经消逝了，即如许而寿命顷刻缩短。从昨天到今日，一天已经消逝了，即如许而寿命顷刻缩短。从刚才到现在，片刻已经消失了，即如许而寿命缩短。入行论亦云：昼夜不暂留，此生恒衰减。额外无复增，物命岂不亡？观修别离，应心想：现在拥有的我之亲眷、财产和身体等这些珍视者，亦不会与我长相厮守，很快就会别离。入行论云：因悟不了知，死时舍一切等等。养活以九祖的方式来观修死亡，应想自己必定死亡，何时死亡不定而死，何者也无有助益而死。复次，必定死亡的理由有三：往昔无有不死而遗留者的缘故，身体是有为法的缘故，寿命刹那衰减的缘故，必定死亡。其中往昔无有不死而遗留者故，必定死亡。马鸣阿阇梨云：地养惑天界生而不死者，入尘见于闻，养惑生怀疑。因此，连那些有无量神变的具通仙人们，也找不到可以逃避或解脱的不死之地，而尽归于死，又何况我们呢？此亦如云：具五通大仙，虽远行空中，亦不能至彼行尽无死地。而且诸圣者圆觉，和大声闻阿罗汉最后也要舍身，又何况我们呢？如是法集要颂经云：任诸缘觉众，诸佛之声闻，亦须舍此身，何况诸凡夫？甚至连正等觉佛陀的化身，以相好庄严如金刚之自性，也要舍身，又何况我们呢？此亦如圣咏阿阇梨所云：所有诸佛身以相好庄严，金刚自性身，若亦成无常，何况如芭蕉无实于有情。身体是有为法的缘故，必定死亡。凡是有为法，皆为无常；一切有为法，皆为坏灭之有为法。法集要颂经云：呜呼！诸有为法乃无常、生伏、坏灭之有为法，所以此身非无为法，而是有为法故，既是无常，必定死亡的。寿命刹那衰减的缘故，必定死亡，即寿命刹那刹那消逝而趋近于死亡。彼若不明显，则以相似的譬喻，犹如力士射箭，山顶逝水，前往刑场之囚犯一般，寿命乃迅速消逝。第一个譬喻，力士射箭，犹如于空中任一处刹那也不停留，速疾奔向鹤的般。寿命也是刹那不停的速疾死亡。此亦如云，喻如力士夫，箭由弦上发，不停速之鹤，人寿亦如是。再者，第二个譬喻，山顶逝水，比喻片刻不停的奔流一般，人寿也是不可停留，尤为明显。此亦如宝兴陀罗尼经云：诸有此寿速流逝，犹如陡坡水急奔。凡愚士夫不了知，无智自傲耽受用。如法集要颂经亦云：如大江流水，往而须不还。第三个譬喻，前往刑场之囚犯，一步步逼近死亡。我们的寿命亦与之相似。此亦如胜诉经云：如赴刑场犯，迈步近死亡。法集要颂经亦云：譬诸必死囚，一步步迈出，近于死前般，人寿亦如是。何时死亡不定之理而死，也有三个理由：寿命不定的缘故，身体无实的缘故。 ད་དེ་འདྲའི་ཕྱེད་ཀ་ད་ཕལ་ཆེར་དེ་ག་ཚོད་བཞག་ན་འདི་ངས་དེ་ག་ཚོད་འདོན། ད་དེ་འདྲའི་དུས་ཙང་ད་དེ་འདྲའི་གི་ཅིག་ག་རེ་རེད། འཆི་བ་མི་རྟག་པ་དྲན་ཡག་དེ་ནི་ག་རེ་རེད། ད་གལ་ཆེན་པོ་རེད། ད་དེ་ལ་ཡང་འཆི་བ་མི་རྟག་པ། ཨོ་ད་དེ་འཆི་བ་མི་རྟག་པ་ཟེར་དུས་ཙང་མི་ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ་འཆི་བ་མི་རྟག་པ་ཟེར་དུས་ཙང་དེ་ནི་ང་ཤི་གི་རེད་བསམ་སྡུག་བསྔལ་གྱི་ཁོག་པ་བརྒྱངས་བསྡད་པ་ཅིག་ལ་འཆི་བ་མི་རྟག་པ་ཟེར་ཅིག་དེ་འདྲའི་རིགས་ཅིག་དྲན་བསྡད་ཡོད་རེད། ཡིན་ན་ཡང་ད་འཆི་བ་མི་རྟག་པ་ཟེར་དེ་དེ་འདྲའི་ཅིག་འཆི་བའི་འཇིགས་པ། འཆི་བ་ལ་འཇིགས་པ་སྐྱེས་བསྡད་པ་ཙམ་གྱིས་འཆི་བ་ལ་སྐྲག་པ་སྐྱེས་བསྡད་པ་དེ་འདྲ་གཅིག་པུ་མ་རེད། འཆི་བ་ལ་འཇིགས་པ་སྐྲག་པ་དུད་འགྲོ་གིས་སྐྱེ་ཤེས་ཀྱི་རེད། ད་འོ་ན་སྐབས་འདི་ལ་ཡང་འཆི་བ་མི་རྟག་པ་ཟེར་དེ་སྒོམ་དགོས་རྒྱུ་མཚན་ག་རེ་ཟེར་ན། འཆི་བ་མི་རྟག་པ་ཟེར་དེ་ད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྩ་ཆེན་པོ་དེ་རྙེད་ཡོད་པ་ཡིན་དུས་ཙང་དེ་དོན་མེད་དུ་ཆུད་ཟོས་སུ་མི་གཏོང་བར། ཆུད་ཟོས་སུ་བ་དུས་ཚོད་པའི་འཕྲོ་བརླག་མི་གཏོང་བར། དེ་དལ་འབྱོར་ལ་སྙིང་པོ་ལེན་ནས་མི་ཚེ་འདི་དོན་མེད་ཀྱི་བྱ་བས་དེ་ནི་ཅིག་རྒས་རྒས་བར་དུ་ཤི་ཤི་བར་དུ་དེ་འདྲས་ག་རེ་དོན་མེད་ཀྱི་ངང་ལ་མི་ཟད་པར་མི་ཚེ་ལ་སྙིང་པོ་ཡོད་པའི་བྱ་དེ་དལ་འབྱོར་གྱི་ག་རེ་འཆི་བ་མི་རྟག་པ་སྒོམ་དགོས་པའི་དོན་པོ་སྒྲུབ་དེ་དེ་རེད་གསུངས་པ། 那么大概就念诵到这里可能会好一些。那么在这一部分所讲的就是思维死亡无常，在讲死亡无常的重要性。那么讲到死亡无常，有人会就觉得，一想到死亡无常就觉得我会死去，然后心中升起很大的悲哀，然后很特别的伤心。但是在观修死亡无常的时候，并非只是说，要你知道，让你对死亡升起恐惧和畏惧之心。像这样对死亡的畏惧之心的话，动物它们也同样具足。所以呢，这里谈到的死亡无常，主要是在讲，让你了解到，当你在获得这个非常难得的、暇满难得的珍宝人身的时候，你不应该去虚度它，不应该去浪费它，一定要摄取实义，让这个难得的人生具足意义，而不在一些无益的事上去消耗、虚度此生，这才是真正的死亡无常之理。 ད་མདོར་ན་མི་རྟག་པ་སྒོམ་པ་འདི་ག་རེ་རེད། ལམ་གྱི་གཞི་མ་ཡིན་པ་རེད་གསུངས་རེད། དེ་ཡིན་དུས་ཙང་ནས་ང་ཚོ་སྐྱེས་བུ་ཆུང་ངུའི་གི་ལམ་སྦྱོང་བ་ནས་བཟུང་སྟེ། དེ་ག་རེ་རེད། ལམ་ལྔ་ས་བཅུ་ལ་བགྲོད་ཀྱི་བར་དེ་སྲིད་དུ་མི་རྟག་པ་དེ་སྒོམ་དགོས་ཡ་ཅིག་ཡིན་པ་རེད། 那么，总之讲到这个观修无常的时候，所讲的这个无常，它是一切修道之根本。不管是从小士夫的发心，一直到十地五道的循序渐进的这个修持过程当中，都需要去观修这个无常。 ད་འདི་འདྲའི་གི་མི་རྟག་པ་སྒོམ་པ་ལ་དགོས་པ་དང་རྒྱུ་མཚན་ཁྱད་པར་ཅན་ཡོད། དེ་ཡང་འདི་གི་དེ་ནི་ང་ཚོའི་ནམ་རྒྱུན་ལ་ཡང་རྗས་ཐམས་ཅད་ཀྱི་ནང་ནས་དཔེ་རྗས་འདྲ་ཆེ་ཤོས་དེ་གླང་པོ་ཆེ་གི་རྗས་རེད། དཔེར་ན་རྐང་པའི་རྗས་འདྲ་བཞག་པ་ཡིན་ན་རྐང་པ་ཆེ་ཤོས་དེ་གླང་པོ་ཆེ་ཡིན་ཙང་། དེ་ནས་དེ་གི་རྗས་བཞག་པ་ཡིན་ན་དེ་རྗས་དེ་ཆེ་ཤོས་རུ་ཆགས་འགྲོ་གི་རེད། ཨ་ནི་དེའི་ནང་ནས་རྗས་ཀྱི་ནང་ནས་གླང་པོ་ཆེ་མཆོག་ཡིན་པ་ནང་བཞིན། ཨ་ནི་ག་རེ་ཞུ་ད་ཁོ་རང་ཆོས་ཉམས་ལེན་ད་མང་པོ་བྱས་དེའི་ནང་ནས་ཀྱང་ད་མི་རྟག་པའི་རྗས་དེ་མཆོག་ཡིན་ཟེར་དེ་འདྲ་ཞིག་གསུངས་པ་རེད། ད་གང་ལྟར་ཡང་དང་པོ་མི་རྟག་པ་སྒོམ་པ་དེ་གིས་ཨ་ནི་ཁོ་ག་རེ་རེད། དགེ་སྦྱོར་ལ་སྐུལ་མ་བྱས། བློ་ཆོས་ལ་བསྐུལ་བ་ལ་ཡང་གི་ག་རེ་ཞུ་ད་ཅིག་ཕན་ཐོགས་ཆེ་ཤོས་རུ་ཅིག་དེ་མི་རྟག་པ་སྒོམ་ཡ་དེ་ཆགས་བསྡད་ཡོད་རེད་གསུངས། 那么在观修这个无常的时候，它有一个特殊的含义。平时我们会讲，在一切脚印之中，要数大象的脚印最大。那么，正如这个大象的脚印一样，在一切所有的修持法之中，要数观修为无常为最重要，是观修无常为最大。因此呢，这个在观修无常的时候，要将观修无常作为是修法的动力，而去让鞭策自己、激励自己，而使自己可以更加精进地进入佛法的修持之道。 ད་དེ་རིང་ཡིན་དུས་ཙང་ནས་ད་དེ་ལ་ཡ་ག་རེ་ཞུ་ཞུ་ལ་འདི་ག་རེ་ཞུ། ད་འདི་ན་གསུངས་པ་ནི་ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ། ནང་བཅུད་ཀྱི་སེམས་ཅན་མི་རྟག་པ། ད་དེ་ལ་ཡ། དེ་འདྲའི་དབྱེ་བ་རྣམ་པ་གཉིས་གསུངས་པ་རེད། ད་དེ་ལ་ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ་སྐོར་ལ་ཡང་། ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ་དེ་ལ་རགས་པའི་མི་རྟག་པ་གཅིག་དང་ཕྲ་བའི་མི་རྟག་པ་རྣམ་པ་གཉིས་སུ་གསུངས་ཡོད་པ་རེད། རགས་པའི་མི་རྟག་པ་དེ་ནི་ཁོ་ག་རེ་ཞུ་བས་ད་ཅིག་འོ། ཅིག་འཇིག་རྟེན་ཧྲིལ་པོའི་གི་ག་རེ་རེད། ད་ཁོ་ཧྲིལ་པོ་ཁོ་རང་གི་ཆགས་འཇིག་དེ་གསུང་གི་ཡོད་པ་འདྲ། ད་དེ་ནང་ཕྲ་བའི་མི་རྟག་པ་གསུང་དུས་ཙང་ནས་དེ་འདྲ་བའི་ད་འཇིག་རྟེན་དཔེར་ན་དེའི་ནང་གི་འཛམ་བུ་གླིང་། འཛམ་བུ་གླིང་དེའི་ནང་ལོགས་ཀྱི་ད་དཔེར་ཅིག་ནམ་ཟླ་དུས་བཞིའི་འགྱུར་བ་ལ་སོགས་པ། ད་དེ་ག་རེ་ཞུ་རེད། འཇིག་རྟེན་ཧྲིལ་པོའི་གི་འགྱུར་ལྡོག་དེ་ལ་ཡང་རགས་པ་དེ་བྱས། ད་འཇིག་རྟེན་ཧྲིལ་པོ་དེའི་ནང་གི། འཇིག་རྟེན་ཧྲིལ་པོའམ་དེའི་ནང་གི་ད་འགྱུར་བ་བྱེ་བྲག་པ། ད་དེ་ཚོ་ལ་ཡང་ཕྲ་བའི་མི་རྟག་པ་དུ་གསུངས་ཡིན་པ་འདྲ། 讲来讲去我都快要睡着了。那么，在这个正文之中所提到的这个外器世间的无常，以及内情众生的无常，又分为这两种无常。然后在这讲到外器世间的无常之中，也分为粗的无常以及细的无常两种。整体来讲的话，讲的这个粗的无常，也就是在这个整体的这个世间、这个世界的生成以及坏灭这个无常，以及在世界当中的这些四季的变换，以及内在的一切变化与转变的这些，视为是细的无常。也就是说，在这个整体世界的变换称为粗无常，以及世界之中所发生的这些一切的变换称为是细无常。 ད་དེ་ལ་ཡང་ཅིག་ཚན་རིག་པའི་བཤད་སྟངས་ནས་བྱས་པ་ཡིན་ན། ད་ལྟ་བར་དུ་ཚན་རིག་པའི་ཐེ་ཨོ་རི་ཟེར་མ་རེད་པས། ད་རྗེས་དཔག་གམ་ཚོད་དཔག་ དངོས་སུ་ད་མཐོང་ཡོད་མ་རེད། འདི་ནས་ད་རྗེས་དཔག་ཚོད་དཔག་བྱས་པ་ཡིན་པས་ན། ཨ་ནི་འཇིག་རྟེན་གྱི་ཁམས་འདི་དང་པོ་དེ་ནི་Big Bang ཟེར་མ་རེད། Big Bang འབར་གས་ཆེན་པོ། འདི་འདྲའི་ཅིག་ལ་བརྟེན་ནས་ཁོ་ག་ལེ་ག་ལེ་འཇིག་རྟེན་གྱི་ཁམས་དེ་ད་ག་རེ་ཐོག་མར་འབར་གས་ཆེན་པོ་བྱུང་བ་ལ་བརྟེན་ནས་གྲུབ་པའི་སྐད་ཆ་བཤད་ཡོད་རེད་པ། དེ་ནི་དེ་ཁོ་རང་རང་མི་རྟག་པ་ཆེན་པོ་ཞེ་པོ་ཅིག་ད་གང་ལྟར་ཅིག་ག་རེ་འབར་གས་ཀྱི་དོན་རྐྱེན་ཟེར་མ་རེད་པ། ད་གང་ལྟར་འདི་འདྲ་ཅིག་གི་མི་རྟག་པ་ཆེན་པོ་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་བྱུང་བ་ལ་ཡང་བརྟེན་ནས་འཇིག་རྟེན་ཁམས་ཁོ་རང་གྲུབ་ཡོད་པ་ཡིན་པ་རེད། དེ་ནས་རིམ་པས་བཞིན་དུ་ད་ག་རེ་ད་མང་པོ་ཞིག་ད་བཤད་ཡོད་རེད། ད་རིམ་པ་གཅིག་དེ་འདི་སའི་གོ་ལ། སའི་གོ་ལ་ཁོ་རང་གི་ད་ཚེ་ཚད་ཟེར་མ་རེད། ལོ་ཚད་དེ་ད་དུང་ཕྱུར། ད་དྲན་གྱི་མི་འདུག་ད་ཁ་སང་མ་དྲན་གྱི་ཡོད། ད་ཅི་རེད། ཚེ་ཚད་ད་ཁོ་རང་བི་ལིན་བི་ལིན་ཁ་ཤས་ཅིག་བི་ལིན་བི་ལིན་13ཟེར་བ། ད་དེ་ནས་ཡང་ཨོ་རེད་ད། ད་དེ་ཚོ་ཉེ་བ་རེད་ཅེས་ད། ད་ག་འདྲ་བི་ལིན་མང་པོ་ཅིག་བཤད་ཡ་ཡོད་རེད། ད་དེ་ག་ལེ་ག་ལེ་སའི་གོ་ལ་འདི་དང་པོ་ཅིག་ག་རེ་སྲོག་ཆགས་པའི་སྲོག་ཆགས་ཀྱི་པའི་གཞི་རྩ་རུ་ཞིག་མེད་དེ། དེ་རིམ་པས་བཞིན་དུ་ཁོ་འགྱུར་ལྡོག་ཕྱིན་ནས་ཨ་ནི་ད་ལྟའི་ག་ལེ་ག་ལེ། ཁོ་ག་རེ་ཟེར་ད་ལེ། ཅིག་སྲོག་འཚོར་རུང་བའི་ད་དེ་འདྲས་ཀྱི་སའི་གོ་ལ་རུ་དེ་འདྲས་ཅིག་ཆགས། ད་དེ་ཡང་པའི་ད་ཉི་མ་གཅིག་གཉིས་མ་རེད། ཟླ་བ་གཅིག་གཉིས་མ་རེད། ལོ་ས་ཡ་དུང་ཕྱུར་མང་པོ་ལ་ཡ་ཁོ་ལ་ཡང་པའི་རིམ་པས་བཞིན་དུ་འགྱུར་བ་ཕྱིན་པ་ལ་བརྟེན་བྱས་ད་ལྟ་ང་ཚོས་ད་ལྟ་ཟེར་ད་ག་ད་ཁོ་སྲོག་ཆགས་རུང་བ་དེ་འདྲས་ཅིག་ཆགས། ད་དེ་ཡང་དང་པོ་སྲོག་ཆགས་པའི་སྐབས་ལ་ཡ་དང་པོ་བཤད་དུས་ཙང་ནས་ཆུ་ནང་གི་སྲོག་ཆགས་དེ་ཚོ་ཆགས། དེ་ནས་རིམ་པས་བཞིན་དུ་སྐམ་སའི་སྲོག་ཆགས་དེ་ཚོ་ཆགས་པའི་སྐད་ཆ་བཤད་ཡ་ཡོད་རེད། ད་དེ་ནས་མར་ཡོང་དུས་ཙང་ནས་ཨ་ནི་ཅིག་ཌའི་ནོ་སོར་ཟེར་མ་རེད། ཁུང་འབྲུག་ད་ཁུང་འབྲུག་ཟེར་བར་དེང་སང་ད་ཅིག་དེ་འདྲས་ཀྱི་ཁུང་འབྲུག་ཟེར་ཡ་དེ་ད་ཁུང་འབྲུག་གི་དུས་རབས་འདི་འདྲས་བྱུང་། ཨ་ནི་དེ་ནས་རིམ་པས་བཞིན་དུ་ཨ་ནི་ནུ་ཐུང་གི་འོ་ཐུང་གི་ཨ་ནི་སེམས་ཅན་གྱི་རིགས་དེ་གས་དེ་འཕེལ་རྒྱས་ཕྱིན་ནས། ཌའི་ནོ་སོར་མ་གཞི་ཌའི་ནོ་སོར་དེ་གང་ལྟར་ཁོ་རང་རྐྱེན་གཅིག་ལ་བརྟེན་ནས་ཌའི་ནོ་སོར་དེ་ཁོ་རྩ་སྟོང་ཕྱིན། དེ་ལ་བརྟེན་ནས་འོ་ཐུང་གི་སེམས་ཅན་གྱི་རིགས་དེ་གས་དེ་འཕེལ་རྒྱས་བྱེད་ཡག་གོ་སྐབས་རུ་ཅིག་ཐོབ། དེ་ནས་རིམ་པས་བཞིན་དུ་ཨ་ནི་ཅིག་དེ་ཚོ་ནས་ཕར་འཕེལ་རྒྱས་འགྲོ་ཡོང་དུས་ཙང་ནས་ཨ་ནི་འགྲོ་བ་མི་ཟེར་ཡག་ཅིག་ད་ཁོ་གྲུབ་ཡིན་པ་རེད། ད་དེ་གས་དེ་ཚང་མ་ལོ། ད་གང་ལྟར་འགྱུར་ལྡོག་ཕྱིན་པ་ཅིག་སའི་གོ་ལ་འདི་ག་རེ་ཟེར་རེད། ཁོ་རང་གནས་སྐབས་ཅིག་ལ་ཡང་མི་སྡོད་པར་ཁོ་རང་འགྱུར་ལྡོག་ཞིག་འགྲོ་གི་ཡོད། འགྱུར་ལྡོག་ཕྱིན་པ་ལ་བརྟེན་བྱས་ད་ལྟ་ང་ཚོ་ཅིག་མིའི་འགྲོ་བ་ཆགས། མིའི་འགྲོ་བ་ཆགས་ནས་ད་འདི་ཆགས་ཡོད་པ་འདི་གི་འདི་ཚང་མ་ལོ། སའི་གོ་ལ་འདི་མུ་མཐུད་ནས་ཁོ་རང་ཆགས་པ་ནས་བཟུང་ད་ལྟ་བར་དུ། ཁོ་རང་མི་སྡོད་པར་འགྱུར་བ་ཕྱིན། འགྱུར་བ་ཕྱིན་པ་ལ་བརྟེན་ནས་ད་ལྟ་ང་ཚོ་འདི་འདྲས་ཀྱི་ག་རེ་ཟེར་ཅིག་སའི་གོ་ལ་འདི་འདྲས་ཅིག་ད་མཛེས་སྡུག་ལྡན་པ་ཟེར་ན་འདྲ་འདུག་སྲོག་འཚོ་རུང་བ་ཟེར་ན་འདྲ་འདུག་ད་ནི་ཅིག་ང་རང་ཚོ་འགྲོ་བ་མིའི་རྟེན་གཞི་འདི་འདྲས་ཆགས་ཡིན་པ་རེད། འདི་གི་དེ་ཚང་མ་ལོ་ཁོ་རང་སྐད་ཅིག་སྐད་ཅིག་མི་སྡོད་པར་འགྱུར་ལྡོག་ཕྱིན་པ་ལ་བརྟེན་ནས་བྱུང་ཡིན་པ་ད་གསལ་པོ་ཞེ་དྲག་རེད། 所以呢，按照科学家们所说的，他们会以这个逻辑推理的方式来看的话，世界最初在还没有这个地球还没有形成，这个宇宙还没有形成的时候出现了这个宇宙大爆炸，然后这个粒子、原子这个慢慢慢慢的形成，然后最终产生了这个地球。而这个地球也经过几乎几亿年，好像有说是几13亿年吧，但是不太确定。这么经历了这么长的时间，然后慢慢慢慢的，形成了一个从一个没有任何生命体的一个状态，慢慢慢慢，从而演变成一个可以让一切有情众生依赖依靠生存的一个地方。所以在这几千、几亿、几万年之中的转变，让这个地球成为，当然这13亿不太确定，所以就几亿年吧，几十亿年吧，那么就成为这个有情众生赖以生存的一个地方。最初从出现了这个水中的这些生物，水生物，然后慢慢发展到的陆地，然后经由从水中的动物转变成陆地上的动物，然后经由这个恐龙时代，慢慢慢慢，恐龙时代灭亡，然后又有其他的众生产生，然后再出现各个动物，猿猴、猴子之类，然后慢慢慢慢这些猿猴也转变成人的时候，慢慢慢慢进化成人的时候，这一切一切的转变，都是因为这所有的一切都在一分钟一刹那也不停留地在发生着变化，这也是一个无常的真理，最终也就出现了我们现在这些这样的一个人类。所以呢，从地球形成，从地球产生至今，地球一分钟也没有停息。所以因为地球一分钟也没有停息，慢慢的它也在转变，变得更好，才使我们到现今才可以看到这么美丽的地球，也可以让地球成为我们赖以生存的地方，可以供给我们一切生存的一切条件。这都是因为一分一秒一刹那的转变，以及这些无常的方式所形成的。 ད། ད་དེར་ཡང་འདི་ག་རེ་ཟེར་རེད། ཕྱི་སྣོད་ཀྱི་འཇིག་རྟེན། འདི་འདྲ་བྱས་ནས་གང་ལྟར་འགྱུར་བ་ཕྱིན་ནས། གང་ལྟར་ད་ཁོ་རང་གི་འཇིག་རྟེན་གྱི་ཁམས་ད་ཡུ་ནི་ཝར་སི། ཡུ་ནི་ཝར་སི་ཟེར་བ་རེད། ད་དེ་འཇིག་རྟེན་གྱི་ཁམས་འདི་གི་ད་ཁོ་ཚེ་ཚད་རུ་ཚོད་དཔག་བྱས་པ་ཡིན་མིན་ན། ད་ལྟ་བར་དུ་ཚོད་དཔག་བྱས་པའི་གྲུབ་འབྲས་རབ་འདིར་ཡ། ཨ་ནི་ཐེར་འབུམ་18ལྷག་ཅིག་ལོ་དུང་ཕྱུར་ཐེར་འབུམ་18ལྷག་ཅིག་ད་དེ་འདྲ་ཅིག་ཕྱིན་པ་དེ་ཚོད་དཔག་རུ་བྱེད་ཀྱི་ཡོད་རེད། ད་དེ་གཙོ་བོ་དེ་ཐག་རིང་ཤོས་ཀྱི་ག་རེ་ཟེར། འོད་དེ་ཐག་རིང་ཤོས་དེ་ཚོ་ལ་ཡང་བལྟས་ནས་ད་བཏགས་མེད་འགྲོ། གང་ལྟར་ད་ལོ་དུང་ཕྱུར་ཐེར་འབུམ་18ལྷག་ཙམ་དེ་འདྲ་ཞིག་གི་གང་ལྟར་ལོ་ཚད་དེ་འདྲ་ཞིག་ཡིན་བསྡད་པ་ཅིག་བཤད་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་ཡང་འཇིག་རྟེན་གྱི་ཁམས་རྒྱ་ཆེན་པོ་དེའི་ནང་ལོགས་ལ་ཡང་ཅིག་ག་རེ་ཟེར། སྐར་ཚོགས། ག་ལེག་སི་ཟེར་མ་རེད་པ། ད་ཅིག་དེང་སང་ཅིག་ཟེར་བ་སྐར་ཚོགས། ད་གྲངས་ལས་འདས་པ་ཡོད་པ་ཡིན་པ་རེད། ཚོད་དཔག་བྱས་པ་ཡིན་ན། སྐར་ཚོགས་ཐེར་འབུམ་100ལྷག་ཙམ་ཡོད་རེད། སྐར་ཚོགས་ཐེར་འབུམ་100ལྷག་ཙམ། ད་འདི་བཤད་ཡོད་རེད། དེ་རིང་དུས་ས་ནས། ད་དེའི་ནང་ནས་ང་རང་ཚོའི་གི་ད་ལྟ་ཅིག་ཉི་མ་དང་ཟླ་བ་དང་ཅིག་ས་ཡི་གོ་ལ་ལ་སོགས་པ་ད་དེ་འདྲའི་གི་ཉི་མའི་ཁྱིམ་རྒྱུད་སོ་ལར་སིས་ཊེམ་འདི་གནས་བསྡད་སའི་གི་ཨ་ནི་སྐར་ཚོགས་དགུ་ཚིགས་སྐྱ་མོ་ཟེར་བ་རེད། མི་ལི་ཀི་ཝེ་ཟེར་བ་ད་གང་ལྟར་དགུ་ཚིགས་འོ་མའི་ལམ་ཡོད་དགུ་ཚིགས་སྐྱ་མོ། འདི་རྒྱ་ཁྱོན་ཡིན་ནའི་ཧ་ལས་པའི་ཆེན་པོ་ཞིག་ཡོད་བསྡད་པ། ད་འོད་ཀྱི་ལོ་100000་རྒྱ་ཁྱོན་ལ་ཡ། གཅིག་གི་མཐའ་ནས་གཅིག་གི་མཐའ་བར་དུ་འགྲོ་དགོས་ན་འོད་ཀྱི་ལོ་100000་ཅིག་འགྲོ་དགོས་རེད། དེ་འདྲས་བཤད་འདུག་བ། རེད་འདུག་འདི་འདྲས་ཀྱི་དཔེ་རྒྱ་ཁྱོན་དཔེ་ད་བློ་ཡུལ་ལས་འདས་པ་རེད་ལབ་ནས་འགྲིག་པ་རེད་པ། ད་དེ་འདྲས་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཡིན་པ་རེད། ད་སའེན་སི་ཀི་ལ་སི་ཆགས་གྲགས་ཤིག་འདུག་ཡིན་ན་ཡང་ད་ག་ད་སྔོན་ལ་ཡ་དེ་གཙོ་བོ་ད་ང་ཚོས་ད་རེས་དེ་བཤད་ཡ་དེ་བཙུན་མ་ཚོ་དང་། དེ་ནས་དེ་བཙུན་པ་ཚོ་ལ་ཡིན་དུས་ས་ན་གཞན་དག་དེ་ཚོ་བཤད་འདེབས་དེ་ཚོ་ཞེ་དྲག་ཞེ་དྲག་ཡང་མི་ཚེ་ད་གཙོ་བོ་ད་ལ་ཡང་། 所以呢，对这个外器世间的转变，我们可以假定一下，对于这个器世间界的这个时限，假设为，预估的话，现在预估大约是18亿年左右。这主要是以这个最长的光年来做一计算的，所以在其中这个世间大界之中的这些繁星呢，各个星球也是多不胜数。所以以预测的话，也只能通过预测推理的话，也相当说有100亿左右的这个星球繁星。然后呢，其中像我们这所能见到的这个太阳、月亮、星星，像我们所居住的这个太阳系之中的这些繁星星辰之间的距离，最长的这个距离也是相当于这个10万光年的这个之长的这个距离，光速的距离，所以彼此间的距离是很难思议的。哦，像这样讲下去的话，马上就要快变成物理科学课程了。所以这主要是针对于这个在出家众的这个沙弥和沙弥尼、比丘和比丘尼而讲的，并非是那些对物理和科学很有研究的人来，只是对他们做一个简单的解释。དེ་འདྲ་ཡིན་དུས་ཙ་ནས་ད་འོད་ཀྱི་ལོ་100000ཟེར་དུས་ཙ་ནས། ལམ་སང་གོ་ཡ་སྐྱེ་མི་འདུག་འོད་ཀྱི་ལོ་100000ཟེར་དུས་ག་ཟེར་བ་རེད་ད། ལོ་དེ་ནས་ད་ང་ཚོ་བོད་པ་ལ་ཡ་ལོ་ཐོ་མང་པོ་ཞིག་ཡོད་པ། སྔོན་ནས་བོད་གཞུང་གི་དེ་ཕུག་ལུགས་བྱས། ཕུག་ལུགས་ལོ་ཐོ་གཅིག་དེ་ནས་མཚུར་ཕུའི་རྩིས་བྱས་ཏེ་མཚུར་རྩིས་ལོ་ཐོ་གཅིག་དེ་ནས་ང་ཚོ་དེ་ག་རེ། དེ་བི་གའི་ཤེས་རབ་གླིང་ནས་རྒྱུད་ལུགས་ཀྱི་ལོ་ཐོ་གཅིག་ད་གང་ལྟར་དེ་འདྲ་བྱེད་དུས་སྔོན་མ་དེ་ད་དུང་དེ་ལས་མང་ང་ཡོད་འདྲ། རྩིས་ལུགས་འདྲ་མིན་མང་པོ་ཡོད་རེད། ཡིན་ན་སྐབས་འདི་ལ་ཡ་དེ་ལུགས་འདྲ་མིན་དེ་དེ་སྐད་བཤད་ཡོད་མ། ད་སྐབས་འདི་ལ་ཡ་འོད་ཀྱི་ལོ་ཟེར་ཡ་དེ་ག་རེ་ཟེར་གཙོ་བོ་མགྱོགས་ཚད་ཀྱི་ཐོག་ནས་བཤད་ཡོད། ད་འོད་ཟེར་ཡ་དེ་མགྱོགས་ཚད་ཀྱི་ཐོག་ནས་བཤད་ཡོད། འཛམ་བུ་གླིང་འཇིག་རྟེན་གྱི་ཁམས་འདི་རྒྱ་ཆེན་པོ་ཞེ་དྲག་ཡོད་པ་ཡིན་ཙང་ང་ཚོ་ནམ་རྒྱུན་ཚད་རྒྱབ་རྒྱབ་བྱས་ནས། ཅིག་ཕི་ཊི་དང་ག་རེ་ཟེར་དེ། དེ་ནས་མི་ཊར་དང་དེ་འདྲའི་ཚད་རྒྱབ་ཐུབ་ཡ་མེད། ད་དེ་རིང་དུས་སང་སྐབས་དེ་ལ་ཡ་དེ་འོད་ཀྱི་མགྱོགས་ཚད་ལ་བལྟས་ནས་འོ་ཚད་རྒྱག་ཡོད་རེད། འོད་ཀྱི་མགྱོགས་ཚད་དེ་ནམ་རྒྱུན་དཔེར་ན་ཉི་མའི་འོད་ལྟ་བུ་དེ་གི་མགྱོགས་ཚད་དེ། སྐར་ཆ་གཅིག་གི་ནང་ལོགས་ལ་ཡ་ཀི་ལོ་མི་ཊར་300300ལྷག་ཙམ་ཅིག་འགྲོ་ཐུབ་པ་རེད། དེ་ཡིན་དུས་ཙང་ནས་ཕལ་ཆེར་སྐར་ཆ་གཅིག་གི་ནང་ལོགས་ལ་ཡ་འཛམ་བུ་གླིང་ལ་སྐོར་ར་བདུན་དང་ཚེག་ལྔ་ལྷག་ཙམ་ཅིག་རྒྱག་ཐུབ་པ་རེད། འོད་ཀྱི་སྐར་ཆ་གཅིག་གི་ནང་ལོགས་ལ་སེ་ཀན་གཅིག་གི་ནང་ལོགས་ལ། ད་བྱ་ཚོགས་ཀྱི་སྐད་ཅིག་མ་ཟེར་ན་འདྲ་འདུག་སེ་ཀན་གཅིག་གི་ནང་ལོགས་ལ་སེ་གོལ་གཅིག་གཏོགས་པའི་ཡུན་ཙམ་ཅིག་ལ་ཡ། དེ་ནས་འོད་ཀྱིས་འཛམ་བུ་གླིང་ལ་ཡ་སྐོར་ར་བདུན་དང་ཚེག་ལྔ་ཙམ་རྒྱག་ཐུབ་ཡོད་རེད། ད་མདོར་ན་འོད་མགྱོགས་ཚད་དེ་ཀི་ལོ་མི་ཊར་300300ལྷག་ཙམ་འགྲོ་ཐུབ་རེད་སེ་ཀན་གཅིག་ནང་ལ། དེའི་དབང་དུ་བྱས་པ་ཡིན་ན་འཛམ་བུ་གླིང་ལ་སྐོར་ར་བདུན་དང་ཚེག་ལྔ་ཙམ་འགྲོ་ཐུབ་ཡོད་རེད། འོ་དེ་འདྲ་ཅིག་གི་མགྱོགས་ཚད་དེ་འདྲ་ཅིག་བྱས་བསྡད་པ་ཅིག་གིས་ཕྱིན་པ་ཡིན་ན། ལོ་100000འགྲོ་གི་རེད། མགྱོགས་ཚད་དེ་འདྲ་ཅིག་བྱས་བསྡད་པ་ཅིག་གིས་ཕྱིན་པ་ཡིན་ན་ཡང་ལོ་100000འགྲོ་གི་རེད། དེའི་ལོ་དེ་གཙོ་བོ་དེ་ང་ཚོ་ཅིག་ཉིན་ཞག་གི་ལོ་གཅིག་དང་ཚེས་ཞག་གི་ལོ་གཅིག་གཉིས་ཡོད་པ་ཡིན་དུས་ཙང་ནས་གཙོ་བོ་དེ་ཚེས་ཞག་གི་ལོ། 365ལྷག་ཙམ་ཡོད་རེད་པ། ད་རེ་དྲུག་རེད། 65རེད། 365ལྷག་ 65རེད་པ། དེ་ནས་371ལྷག་ཙམ་ཞིག་ཏུ་ཚེས་ཞག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེའི་དབང་དུ་གཏོང་གི་ཡོད་པ་འདྲ། དེ་འདྲའི་ཅིག་གི་ད་ཚེས་ཞག་དེ་གཙོ་བོ་བརྩིས་ནས་ཚེས་ཞག་གི་དེ་འདྲའི་ད་ལོ་100000འགྲོ་དགོས་རེད། ད་འདི་ཅིག་རྒྱ་ཁྱོན་ཚད་དེ་འདྲ་ཅིག་ཡོད་པ་ཡོད། 所以讲到这个10万光年的话，听起来有点怪怪的，但是在藏人的这个心算的日历之中，有很多不同的这个藏历和日历，像藏政府有他们的这个政府的日历，还有像楚布寺的楚布日历，以及智慧林的智慧林的日历，啊，有很多很多这种不同的心算，因为不同的心算方式，然后出现很多不同的日历。所以呢，在这个所谓的光年，主要是在讲一种速度，是在讲一种光速。也就是说，平常我们都会以世间的这个米、公里或者尺来衡量一个长度，但是当我们无法用这些来计算这个长度的时候，就只能用光速来计算。就像科学家说，像这个阳光的速度的话，就是说阳光一秒之中它可以，照它的速度是3000万这个光年，3000万光年，然后在这个，它这个时速可以绕地球七圈半，所以像这样一个时速的话，一定要走个这个10万年左右，再加上像所谓的这个10万年，一定要是，像我们分为昼年或者夜年，分为，总的来说有365年，有这么长的时，这个，这365年的10万个像这样的一个年，有这样一个长度， 有这样一个距离，所以也就只能用光年或者是光速来计算。有可能这个刚才那个太阳的光速啊，阳光的光速可能是也300亿还是3亿还是30亿就不知道了。དེ་རིང་དུས་ས་ནས། ང་ཚོས་ད་ལྟ་ནམ་མཁའ་ལ་ཡར་མཐོང་བཞིན་པའི་ཁྲ་ཆེམ་ཆེམ་གྱི་སྐར་མ་མང་པོ་ཞིག་མཐོང་བསྡད་ཡོད་རེད། དེའི་ནང་གི་སྐར་མ་ཉེ་ཤོས་དེ་ལ་འཛམ་བུ་གླིང་དང་ཐག་ཉེ་ཤོས་ཀྱི་སྐར་མ་དེ་ལ་ཡར་འགྲོ་དགོས་པ་ཡིན་མིན་ན། ཨ་ནི་ལོ། ད་མི་ལི་ཡོན་ཟེར་བའི་ས་ཡ། བོད་ཀྱི་ལོ་ས་ཡ་གསུམ་དང་། བོད་ཀྱི་ལོ་ས་ཡ་གསུམ་ཚེག་ལྔ་ཙམ་འགྲོ་དགོས་ཡོད་རེད། སྐར་མ་ཉེ་ཤོས་དེ་ནས་འགྲོ་དགོས་པས་ན། བོད་ཀྱི་ལོ་ས་ཡ་གསུམ་ཚེག་ལྔ་ཙམ་འགྲོ་དགོས་ཡོད་རེད། གལ་ཏེ། ང་ཚོའི་གི། གང་ལྟར་འཛམ་བུ་འདི་གི་དགུ་ཚིགས་སྐྱ་མོ་ཟེར་བ་མ་རེད་པས་ད་འདི། སྐར་ཚོགས་འདི་ལས་གཞན་སྐར་ཚོགས། གཞན་ལ་ཡང་འགྲོ་དགོས་པ་བྱུང་ཡིན་མིན་ན། ཨ་ནི་བོད་ཀྱི་ལོ་ཁོ་ས་ཡ་མང་པོ་ད་དུས་སུ་འགོར་ཡོད་པ་ཡིན་པ་རེད། Millions of years. དེ་རིང་ཡིན་དུས་ས་ད་ག་ད་ངས་འདི་ལྟར་བཤད་དགོས་པ་དེ་དེ་འདྲའི་གཅིག་གི་ད་རྒྱ་ཆེན་པོ་བྱུང་། འཇིག་རྟེན་ཁམས། སྤྱིར་འཇིག་རྟེན་ཁམས་རྒྱ་ཆེ་བ་དེའི་ནང་ན་ང་ཚོ་གནས་པའི་Milky Way ཟེར་ཡ་དེ་རྒྱ་ཆེན་པོ་ཞིག་ཆགས་ཡོད་དེ། ད་དེ་ནས་མར་ཅིག་བསམ་བཏང་པ་ཡིན་མིན་ན་ང་ཚོ་Solar System ཉི་མའི་ཁྱིམ་རྒྱུད་ཟེར་ཡ་འདྲ་འདུག་ད་ཉི། ཉི་མ་དང་གཟའ་དང་། ད་དེ་འདྲས་ཀྱི་ག་རེ་ཞུ་དགོས་རེད་ཅིག་དཀྱིལ་འཁོར་རུ་ཞུ་ཡས་དེ་བ། དེ་ཡིན་ནས་ཡིན་ན། ཡང་། ཞེ་དྲག་པ་དེ་ག་རེ་ཞུ་དགོས་རེད་ཅིག་ཆེན་པོ་ཞེ་དྲག་ཡོད་དེ་དེ་འདྲ་ཞིག 所以呢，我们可以在天空中看到很多的繁星。那么最近的这个，据说离我们地球最近的有20个星球。 那么如果想要抵达这20个星球的话，至少也要走300万光年，才能抵达。如果要到其他的星球，其他以外的星球的话，那么真的可能会耽搁上，十几百万年了。所以在这么一个广大，无边的这个宇宙世间是 多么的广大，那么大家可想而知。再加上在这宇宙之中的这个太阳系，以及太阳系之中的木星、水星、土星，这些也是非常的广阔无垠的。 ད་ང་ཚོ་ནང་ནས་འདི་ཉི་མའི་ཁྱིམ་རྒྱུད་ནས་གཙོ་བོ་དེ་ཉི་མ་རེད། ཉི་མའི་རྒྱ་ཁྱོན་འདི་ཆེན་པོ་ཞེ་དྲག་ཡོད་རེད། འཛམ་བུ་གླིང་ས་ཡ་གཅིག་ཙམ་ཅིག་ཤོང་ཐུབ་ཀྱི་རེད། ཕལ་ཆེར་དེ་འདྲ་རེད་ཅིག་ཡིན་སྲིད། ས་ཡ་གཅིག་ཙམ་ཅིག་ཉི་མའི་ནང་བླུགས་བཞག་ན་ཤོང་འགྲོ་རེད། དེ་འདྲའི་ཅིག་གི་དཔེ་རྒྱ་ཆེན་པོ་ཞེ་དྲག་ཡོད་བསྡད་པ་དེ་འདྲ་རེད། ད་དེའི་ནང་ནས་ད་དེ་ལ་ཡ་ཅིག་གཟའ་དགུ་ཟེར་མ་རེད། གཟའ་དགུ་གི་བར་བསྐོར་ནས་ཡོད་རེད། གཟའ་མང་པོ་ཅིག་བསྐོར་ནས་ཡོད་རེད། ད་དེའི་ནང་ནས་ང་ཚོ་ཅིག་ག་རེ་ཞུ་རེད། འཛམ་བུ་གླིང་འདི་དམིགས་བསལ་གྱི་གོ་ལ་འདྲ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་གཞན་དང་མི་འདྲ་བ་ཁོ་རང་ཚེ་སྲོག་འཚོ་གནས་ཐུབ་པའི་ད་གང་ལྟར་འཚོ་གནས་ཐུབ་པའི་གི་གོ་ལ་གཅིག་པུ་འདི་ཉི་མའི་ཁྱིམ་རྒྱུད་ནང་འཚོ་གནས་ཐུབ་པའི་གོ་ལ་གཅིག་པུ་འདི་ཨ་ནི་ཕལ་ཆེར་འཛམ་བུ་གླིང་འདི་ཡིན་གྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་ལྟ་བར་དུ་ཅིག་ཚན་རིག་པས་ཀྱི་ཅིག 说不好意思，刚刚断电。然后在这个太阳系之中，最主要还是，这个太阳。也就是说，这个太阳的宽广足以容纳下100万个地球这么多的星球。所以说，可想而知太阳是有多大了。那么太阳又是由其他九个星球所围绕，像木星、水星、火星、天王星、冥王星这些。然后在这九个围绕着太阳的这九个星球之中，最主要的，还是有一个星球，就是一个非常特殊的星球，也就是地球，因为它是一个唯一可以让我们生存的星球，而且直到现在，科学家也没有找到。 ད་གང་ལྟར་ང་འཛམ་བུ་གླིང་འདི་ག་རེ་ཞུ་དགོས་རེད་ད། འཛམ་བུ་གླིང་འདི་ག་ད་དམིགས་བསལ་རུ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་འཚོ་གནས་ཐུབ་པའི་འཛམ་བུ་གླིང་དམིགས་བསལ་ཆགས་བསྡད་ཡོད་རེད། འོ་ད་དེ་འདྲའི་གི་འཛམ་བུ་གླིང་ད་ཅིག་ཕྱི་འཇིག་རྟེན་གྱི་ཁམས་ད་ལྟ་ང་རང་ཚོ་ཅིག་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་ད་འདི་གི་དེ་ཅིག་གོ་དངོས་གནས་འགྱུར་ལྡོག་འགྲོ་བསྡད་ཀྱི་ཡོད་པ་ཅིག་འགྱུར་བ་འགྲོ་བསྡད་ཀྱི་ཡོད་པ་ཅིག་དང་པོ་ཁོ་རང་གྲུབ་དེ་ནས་གནས། མཐའ་མ་འཇིག་འགྲོ་གི་ཡོད་པ་ཅིག་ད་དེ་རིང་ཡིན་དུས་ཙང་ནས། ད་གང་ལྟར་དེ་གི་ཁོ་ག་རེ་ཞུ་དགོས་རེད་ཅིག་གང་ལྟར་ད་དེའི་ལོ་རྒྱུས་རེད་ཅིག་འཇིག་རྟེན་ཁམས་ཀྱི་ཅིག་ལོ་རྒྱུས་ཟེར་བ་ལ་འགྲོ་སྟངས་རེ་བཤད་པ་བྱུང་ན་ད་གང་ལྟར་ཞེད་སྣང་ཚ་པོ་རེ་ཞིག་ཕྱོགས་གཅིག་ནས་ཅིག་ཞེད་སྣང་ཚ་པོ་རེ་ཞིག་རེད། ད་གང་ལྟར་འདི་ཚོ་ཆེན་པོ་འདི་ཚོ་འཇིག་འགྲོ་དུས་ཙང་ནས་ང་ཚོ་ད་འཇིག་དང་འཇིག་བསམ་བསམ་རེ་ཅིག་ད་འདི་འདྲ་ཅིག་གནས་སྟངས་རེ་ཅིག་ད་དུ་ཆགས་བསྡད་ཡོད་རེད། 那么，所以说，科学家也至今也没有找到一个可以让我们人类生存的其他的一个星球，所以这个地球呢，它是一个特殊的，可以生存的一个环境。那当然，在这么外戚世间，所有这么广大的这些星球系也宇宙这些之中不停地转变，然后从而形成坏灭这些，到它们坏灭的时候，宇宙的坏灭，有时想着也非常的可怕。当然，像宇宙的这个坏灭，像这么大的一个宇宙，难以想象这么大的宇宙都会坏灭，那可想而知，像我们这些微不足道的这些小人物，当然也会坏灭。 ད་སོ་སོ་གཙོ་བོར་གྱུར་པའི་ད་སོ་སོའི་གི་སོ་སོ་གཙོ་བོར་གྱུར་པའི་ཕ་མ་ཉེ་འབྲེལ་ད་ག་ནང་བཞིན་ཁྱིམ་མཚེས་ཡུལ་མི་ད་ག་ནང་བཞིན་གྱི་དེ་ནས་ག་རེ་ཞུ་རེད། གྲོགས་པོ་ངོ་ཤེས་ཚང་མ་ལོ། ཚེ་འདི་དོན་དུ་གཉེར་ནས་ད་རྩོལ་བ་མང་པོ་ཅིག་བྱས་ཡོད་རེད། ག་དུས་ཡིན་ནའི་ཅིག་འདུག་ཇུས་འདྲ་རྐྱང་རྐྱང་བྱས་ནས་ད་མ་འོངས་པ་ལ་ཅིག་སང་ཉིན་ག་འདྲ་བྱས་དེ་རིང་གནངས་ཉིན་ག་འདྲ་བྱས་ཟེར་ནས་འདི་འདྲ་ཅིག་གི་པའི་འདི་ག་རེ་འདུག་ག་རེ་འདུག་ཇུས་དང་ཅིག་ག་རེ་མདུན་ལམ་འདྲ་བོ་ཚེ་འདི་གི་གྲབས་གཤོམ། ཚེ་འདི་གི་མདུན་ལམ་རྐྱང་རྐྱང་བྱས་ནས་དེ་འདྲ་བྱས་ནས་ད་ཁོ་དུས་ཚོད་དུ་འགྲོ་བསྡད་ཡོད་རེད། ད་ཡིན་པས་ནས་ཁ་ཅིག་ནི་དེ་འདྲའི་གི་ད་ཚེ་འདི་ལ་མདུན་ལམ་གྲབས་གཤོམ་མང་པོ་བྱས་དེ་ལ་ཡང་སོ་སོའི་གི་མི་ཚེ་གི་ད་ནང་གི་དུས་ཚོད་དང་ད་ནང་བཞིན་གྱི་ད་མདོར་ན་མི་ཚེ་ཡོད་ཚད་དེ། ཕལ་ཆེར་དེའི་ཐོག་ལ་ཕར་བཏང་ནས་ཕྱིན་པ་རེད་དེ། ཡིན་པས་ན་ད་དེ་གི་ཅིག་ག་རེ་ཞུ་དགོས་རེད། སོ་སོའི་གི་འདོད་པ་ནང་བཞིན་ཅིག་འདོད་པ་ཐོག་ཏུ་བབས་པ་ཅིག་བྱུང་ཡོད་རེད་པས་ཟེར་ལབ་ན་ཨ་ནི་བྱུང་ཡོད་པའི་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲའི་ཅིག་གི་ད་འདོད་པ་ཐོག་ཏུ་མ་བབས་དཀའ་ངལ་ཆེན་པོ་ཅིག་གི་ངང་ལ་ཡ་ཨ་ནི་ཅིག་སྲོག་ཕྱིན་པ་ཟེར་བ་རེད་པས། དེ་འདྲའི་ཅིག་གི་ངང་ལ་མི་ཚེ་འཛད་སོང་བ་མང་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ལས་ཀ་བྱས་ཟིན་པའི་འཕྲོ་ལ་ཡ་ཨ་ནི་ཁོ་ཤི་སོང་ཟེར་རུང་། མོ་ཤི་སོང་ཟེར་རུང་། ཆེ་གེ་ཤི་སོང་ཟེར་རུང་། ཉོ་གེ་ཤི་སོང་ཟེར་རུང་། ད་དེ་འདྲ་ཅིག་གི་ག་རེ་ཞུ་དགོས་རེད། ད་ཅིག་སྐད་ཆ་མང་པོ་ཅིག་ང་ཚོ་གོ་ཡ་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་འདྲའི་གི་འཆི་བ་དེ་སོ་སོའི་ཐོག་ལ་ག་དུས་ཡོང་གི་རེད། ཏན་ཏན་ཡོད་མ་རེད། ད་ལྟ་རང་ལ་སླེབས་ཡོང་ན། ཡང་མིན་ན་དོ་དགོང་དགོང་དག་ཡོང་གི་རེད་ད། སང་ཉིན་ཞོགས་པ་ཡོང་གི་རེད། ཏན་ཏན་ཡོད་མ་རེད། 所以讲到这个内情有情众生的时候，我会以自己为主，以及加上自己的父母、自己的亲戚、自己的朋友、自己的邻居、自己所认识的人，我们都可以看到，大家都是在为今生的事而去匆忙地去奔波，为自己的未来，也就是今生的一个目标而去拼搏，一直都无法好好地静下来，一直都这样匆匆忙忙碌碌地为生存去打算而度日。所以，有的人对今生太过计较的时候，他们总是会要想着要在今生达成一些成就，就会将一生所有的精力和时间都花费在这个今生的之上。这样，虽然将今生所有的精力、时间都花费在今生的事业上，但是呢，还是不能达成自己的愿望，还是无法完成，还是无法如愿。在这样的时候，他们就将事情或者是自己所做的工作也只进行到一半，或者还为自己的目标打下一个基础，或者还没入行之前就已经死掉，会有这么很多很多的这样的公案。这些呢，都是在给我们一个警示，都是在警示说，这个死亡呢，我们不知道它何时会降临，也许是现在就会降临，也许今天晚上就会死掉，或者明早自己就将会逝去，这些都是不太确定的。 ད་མདོར་ན་སྔར་ཡིན་ན་ཡང་ད་ལྟ་ཡིན་ན་ཡང་རེད། མ་འོངས་པ་ལ་ཡིན་པ་ཡིན་ན་ཡང་ད་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་མ་ཤི་བ་དང་མི་འཆི་བ་ལ་འདོད་པ་གཅིག་ཀྱང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲས་ལས་ཅིག་མ་ཤི་བ་བསྡད་བསྡད་པ་ཅིག་མཐོང་བ་དང་ཐོས་པ་དང་། ཐོས་པ་དང་ཕར་བཞག་ནས་ཐེ་ཚོམ་ཡིད་གཉིས་ཟ་ནས་ཨོ་ཡོད་དམ་མེད་དམ་བསམ་པར་དེ་འདྲས་ཀྱི་ཐེ་ཚོམ་ཟ་བ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ད་གང་ག་ལ་བའི་ཐག་ཆོད་བསྡད་པ་ཅིག་ང་ཚོའི་མི་ཚེའི་ནང་ལ་ཐག་ཆོད་པ་གཅིག་ཡང་ཡོད་མ་རེད། ཡིན་ན་ཐག་ཆོད་པ་གཅིག་ཡོད་རེད། ག་རེ་ཟེར་ན་ཤི་རྒྱུ་དེ་ཐག་ཆོད་པ་རེད། གཞན་དག་ཐག་ཆོད་པ་གཅིག་ཡོད་མ་རེད། ད་ག་རེ་དངོས་གནས་དེ་ག་རེ་རེད་འགྲོ་རེད། ཐག་ཆོད་པ་གཅིག་ཡང་ཡོད་མ་རེད། ད་ཐག་ཆོད་པ་གཅིག་ཡོད་པ་དེ་ཤི་རྒྱུ་རེད། དེ་ནི་ཐག་ཆོད་ཚར་རེད། ཁོ་ཐེ་ཚོམ་ཙམ་མེད་པ་ད་དེ་འདྲ་ཆགས་བསྡད་ཡོད་རེད། 所以呢，总之，不管是在往昔也好，在现在也好，在未来也好，无论是什么样的众生，是什么样的人或者动物，一切众生，没有一个不会死去的，也不死而生存的是绝对不会有的，我也不可能看见，也不可能听说。这一点就算疑惑也不会存在，所以这是一个公认的一个事实，大家是可以确定的。所以谁都会死，这是可以确定的。虽然我们不能确定生活中的其他的一些事与方面，但是死亡是确定的。 འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་ཐོག་ནས་ཚེ་ནི་ཅིག་སྣོན་པ་མེད་པ། སྣོན་པའི་རྒྱག་མེད་པ། སྣོན་པ་མེད་པ་ཕར་རྫོགས་འགྲོ། རིམ་པས་བཞིན་དུ་རྫོགས་འགྲོ། དེ་སྣོན་པའི་རྒྱག་ནི། ད་རྫོགས་འགྲོ་ཡོད་པ་ཡིན་དུས་ཙང་ནས་ང་ཚོས་ཀྱིས་ངེས་པར་དུ་ཅིག་སང་ཉིན་གནངས་ཉིན་མ་ཡིན་པ་བྱས་བྱས། ད་ལྟའི་སྟན་ཐོག་འདི་ཉིད་དུ། སྟན་ཐོག་འདི་ཉིད། ཐུན་འདི་ཉིད། འདུག་ས་འདི་ཉིད་དུ། ཨ་ནི་ད་ཕར་ག་རེ་ཞུ་རེད་ཅིག་ག་རེ་བྱེད་རྒྱུ་ཡོད་ན་ད་འདི་ཉིད་དུ་དེ་ག་རེ་ཞུ་རེད་བྱེད་དགོས་པ་རེད་མ་གཏོགས་པས་ད་སང་ཉིན་གནངས་ཉིན་ཟེར་བྱས་བྱས་དེ་འདྲ་ཅིག་ག་རེ་ཞུ་རེད་དུས་ཚོད་ནར་འགྱངས་བྱེད་ཡ་རེད་དང་། ཅིག་ཕྱི་འགྱངས་བྱེད་ཡ་རེད་དེ་འདྲའི་གི་གོ་སྐབས་མེད་པ་འདྲ་ཅིག་ང་ཚོ་བསམ་བློའི་ནང་ལ་འཁོར་ཅིག་ཐུབ་ཀྱི་རེད་བསམ། 因此呢，我们的寿命是不能增加的，也是不能填补的。生命只会慢慢地消耗，慢慢地推迟，最终会消失。所以呢，我们不要把一切修法的事宜推迟到明天或者后天，总是想着明日复明日，而是要想着我就要在这个现在这一时刻，在这个坐垫上，在这个经堂上，此时此刻，我就要去修持，就要去做事，而不是应该把它推迟到明天、后天。 རྒྱུ་མཚན་དེ་ལ་བརྟེན་ནས་ཇོ་བོ་བཀའ་གདམས་པ་རྣམས་ཀྱིས་བསམ་པ་དང་བྱས་པ་དུས་མཉམ་པ་ཞིག་དགོས། བསམ་མ་ཐག་ཏུ་ཕར་བྱས་ཤིག་གོ། བསམ་ཚར་བ་དང་ལམ་སང་བྱས་ཤིག་གོ། མ་གཏོགས་བསམ་རྒྱུ་དེ་སྔོན་བྱེད་རྒྱུ་དེ་རྗེས་ལ་བྱས་ན། དེ་ནས་འདི་འདྲའི་འདི་འདྲ་བྱེད་ཅེས། ད་ཁོ་རང་ཡང་སྒྱིད་ལུག་སྙོམ་ལས་ཀྱི་དབང་དུ་ཤོར་འགྲོ་ཉེན་ཁ་ཡོད། བྱས་ཙང་དེང་སང་ཆུ་ཚོད་ཅིག་ཡོད་རེད་ཟེར། ཆུ་ཚོད་ཅིག་ཆུ་ཚོད་ཅིག་ཡོད་པ་ཡིན་དུས་ཆུ་ཚོད་དེ་ག་འདྲ་ཅིག་ཡོད་རེད་ཟེར་ན། སོ་སོའི་གི་མི་ཚེ་དེ། མི་ཚེ་གང་ཚང་ཁོ་རང་ཆུ་ཚོད་དེ་དུས་ཚོད་དེ་འགྲིག་ཡ་ཡོད། དཔེར་ན་སོ་སོ་དཔེར་ན་ལོ་ད་ག་ཚོད་བསྡད་ཀྱི་རེད། ད་སོ་སོ་ཚོད་དཔག་བྱོས། ལོ་80་ཐམ་པ་བསྡད་ཡ་རེད། ཡང་ན་70་ཐམ་པ་བསྡད་ཡ། 70་དོན་གྲངས་བསྡད་ཡ་རེད་ཅིག་ཡིན་པ་ཡིན་ན། ཁོ་ཆུ་ཚོད་དེ་ལོ་70་ཐམ་པ་བསྡད་ཡ་བ་ཆུ་ཚོད་དེ་ཅིག་བསྒྲིགས་བཞག་དུས། བསྒྲིགས་ཚར་བ་དང་ན་ཁོ་ཆུ་ཚོད་དེ་དག་འགྲོ་གི་རེད། ཁོ་མགོ་གཞུག་ལོག་ནས་གྲངས་ཀ་རྒྱག་ཡོད་ཟེར་བ། ད་ཡིན་ནི་མ་རྒྱུག་ཡོང་བ། ད་མགོ་གཞུག་ལོག་སོང་མ་རེད། ད་དེ་སླེབས་ཡོང་དུས་ཙང་ད་ག་ཚོད་ལྷག་འདུག། ད་ལྟ་ཁྱེད་རང་འདི་ནས་བའི་ལོ་70་ཐམ་པ་བསྡད་ཡ་ཡིན་ན། ད་དེ་ལྟར་20་ཐམ་པ་ཡིན་ན་ད་ལོ་20་ཐམ་པ་ཕྱིན་ཚར་བ། ད་ག་ཚད་ལྷག་འདུག་ཁོས་བསྟན་གི་རེད། དེ་ཡང་ཁོ་སྐར་ཆ་རེ་རེ་བཞིན་དུ། ཨ་ནི་ཁོ་ཆུ་ཚོད་དེ་ག་ཚད་ག་ཚད་ལྷག་འདུག་ད་དུང་དེ་ཆུ་ཚོད་སྐར་མ་ག་ཚད་ལྷག་འདུག་ཁོས་བསྟན་གི་ཡོད་རེད། དེ་འདྲའི་ཆུ་ཚོད་ཅིག་ཡོད་ན་ད་དེ་ཕན་ཐོགས་མིན། ད་ཐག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 ་རྒྱུག་འགྲོ་གི་ཡོད། ད་ང་ཚོ་མཐོང་གི་རེད། ད་སྐར་མ་ག་ཚད་ལྷག་འདུག་ད། དང་པོ་ད་མང་པོ་ཅིག་ཡོད་རེད། དེ་ཡིན་མིན་ནས་ཁོ་མང་པོ་ཅིག་ཡོད་ད་ཡོད་རེད། དེ་ཡིན་ན་ཡང་ཁོ་འགྲོ་བསྡད་ཡོད་རེད། འགྲོ་བསྡད་ཀྱི་ཡོད་པ་ཡིན་དུས་མང་པོ་ཅིག་ཡོད་པ་ཡིན་ན་ཁོ་རྫོགས་འགྲོ། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་འདྲ་ཅིག་ཆུ་ཚོད་ཅིག་ཡོད་རེད། འོ་ད་དེ་ནང་བཞིན། གང་ལྟར། ཆུ་ཚོད་དེ་འདྲ་ཞིག་ཡོད་པ་ཡིན་ན་ད་ཆུ་ཚོད་དེ་འདྲ་ཞིག་ཡོད་རེད་ཟེར་གི་འདུག་ད་དེ་ངས་དེ་ཅིག་ལབ་ཤག་所以呢，像噶当派祖师们就说，想到的时候就要做到，也就是说，当你在想到的时候，就直接要进入去做，不是说先想而做。如果总是说先想而做的话，那么你就会这期间又会出现一个时间点，然后又会将它因为懒惰放逸而推迟掉，所以就承办不了任何的事情。而据说现在有一个时钟，有一个这样一个表，当人们可以去设定自己的人生的时钟，设定自己的一生的这个寿命的一个时钟哦，然后像我们能活很久的话，比方说现在这个阶段再怎么活下去也只能活到七八十岁，就调70岁吧。像我们他们最初生下来就会把这个时钟调到70岁，然后呢，这个时间就会反方向的旋转，然后以逆时针的方式旋转，然后慢慢现今已经20年已经消逝了，然后还剩多少，它就会慢慢慢慢的报告给你，警示给你，你说你的寿命还剩多少小时，或者是多少年、多少小时、多少分、多少钟、多少秒，这样的让警示你，然后这个时间这个秒针也会啪啪啪的来警示你，告诉你在你的人生的寿命之中还剩多久。所以，就算你的寿命再长，那么也总会有一个消亡的时间，这个时间也会慢慢的这个结束。所以呢，如果有这样一个时钟的话，那么应该很好。 དེ་འདྲ་ཡིན་དུས་ཙང་ནས་ད་འདས་པ་ནི་རྫོགས་ཚར། འདས་པའི་དུས་ཚོད་རྫོགས་ཚར། ཁོ་འདས་པ་རྒྱུན་རིང་པོ་ཞེ་པོ་ཕྱིན་པ་རེད། དེ་ནི་སྐད་ཅིག་མ་འདྲ་བ་ཅིག་ཆགས་ཚར་དང་། 400་པའི་ནང་གཅིག་གི་སྐད་ཆ་འདུག་བ། འདས་པ་དེ་ཚོ་མང་པོ་ཅིག་ཕྱིན་ཚར་ཏེ་དེ་ནི་སྐད་ཅིག་མའི་ཡུན་ཙམ་རེ་ཆགས་ཚར་ད། ད་མ་འོངས་པ་ནི་ག་འདྲ་ཆགས་ཧ་གོ། མ་འོངས་པ་ཏན་ཏན་མེད། མ་འོངས་པ་ཡོད་མེད་ཧ་གོ། ད་དུས་ཚོད་ཅིག་ཡོད་པ་གཅིག་པུ་དེ་ག་རེ་ད་ལྟ་རེད། དེ་ད་ལྟ་འགྲོ་དགོས་རེད། འདས་པ་ཡོད་མ་རེད། མ་འོངས་པ་ཡོད་མ་རེད། ད་ལྟ་མ་གཏོགས་ཡོད་མ་རེད། ད་ད་ལྟ་འགྲོ་དགོས་རེད། ད་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནས་ཁོ་ཆོས་ལ་ཡང་སྐུལ་ལྕག་བྱེད། འཆི་བ་མི་རྟག་ཡིན་ན་ཡང་ངས་འདུག་སེ་ལབ་ཤག 过去呢，已经早已消逝。虽然过去的时间很久很长，但是现在也就只成了一刹那。未来会怎样呢？ All the past when you done lots of things, but it's feel like one second. 虽然过去出现了很多人或事物，觉得有很长一段时间，但是在现阶段，那也就像是只是一刹那一样。未来将会怎样呢？那还只是一个未知数，还不知道。所以我们就只能在现阶段一定要把握当下去修持。 ད་དེ་འདྲའི་བསམ་བློ་བཏང་ཡང་མི་རྟག་པ་དེ་གཅིག་སོ་སོ་སྦུ་གཟུགས་དོག་པོ་འདྲ་ཅིག་གུ་དོག་པོ་འདྲ་ཅིག་རང་དབང་མེད་པ་འདྲ་ཅིག་སོ་སོ་གཅིག་བཅིངས་ཡོང་འདུག་བ། དེ་བསམ་བློ་བཏང་ཡོང་དུས་དེ་བཅིངས་ཡོང་དུས་མི་ཁ་ཤས་བསམ་བློ་བཏང་འདོད་ཡོད་མ་རེད། དེ་མི་རྟག་པ་དེ་ད་དེ་ལ་ཕར་སྣང་བ་རྒྱ་ཡན་བྱས་ནས་ད་འདུག་སེ་ཕར་ཅིག་སེམས་པ་སྐྱིད་སྐྱིད་བྱས་དེ་ཚོ་སྦུ་གཟུགས་དོག་པོ་དེ་བཏང་མ་བསམ་བློ་བཏང་མ་བཏང་མི་འདུག་ཟེར་ར་དེ་ཡོང་། ཡིན་ན་ཡང་མི་རྟག་པ་དེ་གི་ཁོ་རང་ག་རེ་ཞུ་བས། བཟང་ཕྱོགས་ནས་བསམ་བློ་བཏང་བ་ཡིན་མིན་ན། མི་རྟག་པ་ལ་ཕན་ཡོན་ཞེ་དྲག་ཡོད། མི་རྟག་པ་ཡིན་པ་ཕན་ཡོན་ཞེ་དྲག་དཔེར་ན་ཆ་བཞག་པ་ཡིན་མིན་ན། ཆུང་ས་ནས་བཞག་པ་ཡིན་ན། ང་ཚོ་གླིང་བུ་ཞིག་བཏང་བ་ཡིན་ན། གླིང་བུ་དེའི་སྐད་ལ་མཐོ་དམན་མང་པོ་ཅིག་ཡོད་རེད་ད། དོ་རེ་མི་ཕ་སོ་ལ་ཤི་དེ་ག་རེ་ག་རེ་བཏང་ཡོད་ནི་ད་ག་འདྲ་སྐད་ཀྱི་གདངས་མཐོ་དམན་མང་པོ་ཞིག་བཏང་ཡ་ཡོད་རེད། གལ་སྲིད་གླིང་བུ་དེ་སྐད་རྟག་པ་ཡིན་ན། སྐད་གཅིག་མ་གཏོགས་རྒྱག་གི་མ་རེད་བ། ཡང་བསྐྱར་སྐད་གཅིག་མ་གཏོགས་རྒྱག་གི་མ་རེད་དེ་ཡང་བསྐྱར་རྒྱག་གི་ཡོད་མེད་ཧ་གོ་མ་རེད་ད། གླིང་བུ་གི་སྐད་དེ་མི་རྟག་པ་ཡིན་པ་ཡིན་ཙང་འགྱུར་བ་མང་པོ་ཅིག་འགྲོ་ཡ་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་སྙན་འཇེབས་ལྡན་པའི་གི་འགྱུར་ཁུག་མང་པོ་ཅིག་ཁོ་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་པ་ཅིག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་མི་རྟག་པ་ཟེར་ཡ་དེ་གོ་སྐབས་ཅིག་མི་རྟག་པ་ཟེར་ཡ་དེ། གང་ལྟར་འགྱུར་བ་ཅི་ཡང་འགྲོ་ཡ་ཡོད་པ་ཅིག་དང་། ད་གང་ལྟར་མི་རྟག་པ་ཟེར་ཡ་དེ་གོ་སྐབས་ཅིག་དང་། ད་ག་ནང་བཞིན་གྱི་བར་སྟོང་འདྲ་པོ་ཅིག་ད་དེ་འདྲ་ཆགས་འདུག་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ལ་ཡང་གོ་སྐབས་ཡོད་རེད། ག་དུས་ཡིན་པ་ནས་སྐར་ཆ་རེ་རེ་ཟེར་ན་འདྲ་འདུག་ཅིག་ག་རེ་སྐར་མ་རེ་རེ་ལ་ཡིན་པ་ནས་ང་ཚོ་ལ་གོ་སྐབས་གསར་པ་རེ་ཐོབ། འགྱུར་བ་འགྲོ་བ་རེད། སྔོན་མ་དེ་བསྡད་ཀྱི་ཡོད་མ་རེད། སྔར་གྱི་གནས་སྐབས་དེར་བསྡད་ཀྱི་ཡོད་མ་རེད། གནས་སྐབས་གཞན་དག་ཅིག་འགྱུར་བ་འགྲོ་བ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ནང་ཞོགས་པའི་མི་སྡུག་ཅག་ཡིན་ན། དོ་དགོང་དགོང་དག་མི་སྡུག་ཅག་ཡིན་དགོས་ཡ་ཡོད་མ་རེད། འགྱུར་བ་གཏོང་ཆོག་གི་རེད། འགྱུར་བ་འགྲོ་གི་ཡོད་རེད། འགྱུར་བ་གཏོང་ཆོག་གི་ཡོད་རེད། ཚེ་སྟོད་མི་སྡིག་ཅན་ཅིག་ཡིན་ན་ཡང་ཚེ་སྨད་ལ་མི་དགེ་བ་ཅན་བྱེད་ཆོག་གི་རེད། ག་རེ་ཟེར་ན་མི་རྟག་པ་རེད། འགྱུར་བ་འགྲོ་ཆོག་གི་རེད། ཁྱོད་ཚེ་སྟོད་ལ་མི་སྡིག་ཅན་ཡིན། ཚེ་སྨད་ལ་ཡིན་གཅིག་མི་སྡིག་ཅན་ཡིན་དགོས་ཟེར་ཡ། ག་རེ་ཟེར་ན་མི་རྟག་པ་ཡིན་པའི་ཕྱིར། འགྱུར་བ་འགྲོ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ང་ཚོས་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། མི་རྟག་པ་ཡིན་པ་ལ་བརྟེན་ནས་ཨ་ནི་ང་ཚོར་འགྱུར་བ་གཏོང་ཡག་གི་གོ་སྐབས་ཡོད་པ་དང་། འགྱུར་བ་གཏོང་ཆོག་ཆོག་གཏོང་རུང་རུང་ད་འདི་འདྲ་ཅིག་གི་ག་རེ་ཟེར་རང་བཞིན་ཡིན་པ་དེ་ང་ཚོས་བསམ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི། 当然，想到这些死亡无常，有时候又会束缚到自己，让自己变得非常的封闭，以及变得非常的畏惧。当然，有时候我们也要太自然一些，要想开一点，要从正面的去思维这个无常。从正面去思维的时候，这个无常也是有非常之多的这个功德的。就算从小处，从细微之处去观察的话，我们从细微之处去观察的话，比方说一个吹琴弹奏一个乐曲的话，因为这个乐器的话，它有很多不同的音调和音弦，从哆来咪发嗦拉西，慢慢慢慢这样有不同的音阶和音调。所以如果没有一个无常的话，那么就只会有一个音弦，就只会有一个音调，下一秒还有没有另外一个音调也是不得而知的。所以正是因为有了无常，所以才会有这么多不同的声调，依靠这些不同的声调产生这种悦耳美妙的这个音弦声音。所以有时候也觉得无常也未尝不是一件好事，无常也是一个机会。因为在每一分每一秒的转变之中呢，我们都可以有一个新的一个机会，去把握一个新的机会。过去的都已经消逝了，就不要再耗在这个过去的事情上。所以呢，即便是早上你是一个坏人，一个作恶多端的坏人，但下午你也会有一个转变的机会。即便是上半辈子你做了很多坏事，下半辈子你也可以通过忏悔而去行善。所以呢，这些都是因为无常，你可以去转变。所以呢，并不是说因为无常，我们就要说是要思维就要很封闭，而是说因为无常，所以我们可以有转变的一个机会。因为无常，我们有这样一个机会，有一个本性，所以从正面来讲的话，无常也是一件好事。 ད་ནང་བཞིན་གྱི་མི་རྟག་པ་ཟེར་ཡ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ང་ཚོ་མི་ཚེ་ཟེར་ཡ་དེ་རིལ་རིལ་རྡོག་རྡོག་འདྲ་ཅིག་ཆུང་དུས་ནས་འདི་བར་དུ་ཟེར་ཡ་འདི་འདྲ་ཅིག་མེད་པ། མི་ཚེ་ཟེར་ཡ་དེ་མདོར་དྲིལ་ན། ད་གང་ལྟར་ཅིག་ག་རེ་ཟེར་ད་ལྟ་བ་ཟེར་ན་འདྲ་འདུག་གནས་སྐབས་ད་ལྟའི་གི་ག་རེ་ཟེར་ད་མོ་མེན་ཊི། ད་མོ་མེན་ཊི་དེ་དབྱིན་ཇི་གི་བོད་སྐད་ཅིག་ལབ་མི་འདུག་ད་མོ་མེན་ཊི། ད་ལྟའི་གི་ག་རེ་ཟེར་ད། ད་ལྟའི་སྐད་ཅིག་མ། ད་ད་ལྟའི་སྐད་ཅིག་མ། ད་འདི་འདྲ་ཅིག་ཡིན་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་མི་ཚེ་ཟེར་ཡ་དེ་ག་རེ་ཞིག་རེད། ད་ལྟའི་སྐད་ཅིག་མ་འདི་མི་ཚེ་ཅིག་ཆགས་བསྡད་ཡོད་རེད། མི་ཚེ་ཟེར་དུས་ཙང་ཡིན་གཅིག་མིན་གཅིག་ད་ཅིག་རིང་པོ་མ་ཞིག་དགོས་ཡ་ཟེར་གྱི་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་ལྟའི་གི་སྐད་ཅིག་མ་འདི་ལ་ཡ་དོན་དང་ལྡན་པ་བྱུང་བ་ཡིན་ན་མི་ཚེ་དོན་དང་ལྡན་པ་བྱུང་། མི་གཅིག་གི་ག་རེ་ཟེར། མི་གཅིག་དཔེར་ན་མི་གཅིག་ཆ་བཞག་པ་དང་མི་གཅིག་ཁོ་མི་ཚེ་གང་ཚང་དེ་ལ་སྡིག་པ་བསགས། ཡང་ན་ཁོའི་འཆི་ཁ་ལྷ་ཁ་གི་འཆི་ཁའི་སྐད་ཅིག་མ་དེ་ལ་ཁོ་ལ་དགེ་བའི་སེམས་སྐྱེས་སོང་ན། ཁོའི་གི་མི་ཚེ་དེ་དོན་ལྡན་པར་གྱུར་ཙང་། དེ་རིང་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ད་དེ་ཡིན་གཅིག་མིན་གཅིག་དུས་ཚོད་རིང་པོ་ཞེ་པོ་ཅིག་སྒུག་དགོས་ཨ་ཟེར་གྱི་ཡོད་མ་རེད། ད་དེ་རིང་དུས་ཙང་ནས་གཙོ་བོ་གཙོ་བོ་དེ་ང་ཚོའི་གི་སྐར་མ་1་ཆུ་ཚོད་1་ཡིན་མིན་ནས་དེའི་དུས་ཚོད་དེ་མི་ཚེ་ཧྲིལ་པོ་གཅིག་ཡིན་པ་ཅིག་དེ་འདྲའི་འདུ་ཤེས་བཟུང་ཞིང་དེ་དོན་དང་ལྡན་པ་ཅིག་ཡོང་ཡག་གི་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་ཆགས་རེད། དེ་འདྲ་ཡིན་པའི་དུས་ཙང་སྔོན་གྱི་དམ་པ་རྣམས་ཀྱི་ཕྱག་བཞེས་ལ་ག་རེ་ཡོད་རེད་ཟེར་ན། ཉི་མ་གཅིག་དེ་མི་ཚེ་གཅིག་ཡིན་པ་ནང་བཞིན་གྱི་འདུ་ཤེས་བཞག་ནས་སོ་སོ་ཞོགས་པའི་མལ་ནས་ཡར་ལངས་ཡོང་བའི་སྐབས་ལ། ཨ་མའི་ཁོག་པའི་ནང་སྐྱེས་སོང་བསམ་པར་འདུ་ཤེས་བཞག་དེ་ནས་དགོང་དག་མལ་སའི་ནང་ཕར་འཛུལ་བའི་སྐབས་ལ། ཨ་ནི་མལ་གྱི་མཐའ་མ་ལ་ཡང་བསྡད་ནས་ཤི་སོང་བསམ་པའི་འདུ་ཤེས་བཞག་འོང་། དེ་འདྲའི་བཞག་པ་ཡིན་མིན་ན་ཕྱོགས་གཅིག་ནས་ཁོ་ཉི་མ་རྟག་པར་ལ་འཆི་བ་མི་རྟག་པ་ཁོ་རྒྱུད་ལ་དྲན་ནས་དྲན་ཤེས་བསྟེན་ཡག་ཅིག་དང་། ད་ག་ནང་བཞིན་འཆི་བ་ལ་གྲབས་བྱས་ནས་ཁོ་དེ་གི་གྲ་སྒྲིག་འདྲ་པོ་དང་ཨང་གསར་དེ་ཡོང་བསྡད་ཡོད་རེད། ཉི་མ་རྟག་པར་འཆི་བ་ལ་གྲབས་བྱེད་བསྡད་ཡོད་རེད། ཕྱོགས་གཅིག་ནས་འཆི་བ་ཟེར་ཡག་དེ་འདྲའི་ཞེད་སྣང་ཚ་པོ་རེད་ཅིག་ཅིག་ག་རེ་ཟེར། འཆི་བ་ཟེར་ཡག་དེ་ཅིག་ཐ་མ་འདྲ་པོ་ཅིག་དང་། ཐ་མ་འཆི་བ་ཟེར་ཡག་དེ་མུན་པ་འདྲ་པོ་ཅིག་མཇུག་རྫོགས་འགྲོ་ཡག་འདྲ་པོ་ཅིག་དེ་འདྲའི་ཅིག་ཞེད་སྣང་ཚ་པོ་ཅིག་ཡིན་པ་མ་མཐོང་བ། དཔེར་ན་ད་དེ་རིང་ཕར་ཉལ་ས་སང་ཉིན་ཉི་མ་ཤར་ཡོང་གི་རེད་དེ། སང་ཉིན་ལམ་སང་ཡང་བསྐྱར་ཅིག་བྱས་ཡོད་རེད་བསམ་བསམ་རོ་བྱས་དེ་ཡོང་གི་རེད་པ། ད་དེའི་བཟོ་འདྲ་བྱས་བྱས་དེའི་རྒྱུ་མཚན་ཐོག་ནས་གང་ལྟར་དེ་འདྲའི་གི་ཉམས་ལེན་བྱས་པ་ཡིན་ན། ཨ་ནི་འཆི་བ་ཟེར་ཡག་དེ་ཁོ་རང་རང་བཞིན་གྱི་འཆི་བ་ཟེར་ཡག་དེ་རང་བཞིན་གྱི་འགྱུར་ལྡོག་ཅིག་ཡིན་པ། དེ་ལ་ང་ཚོའི་གི་པའི་ནམ་རྒྱུན་ནང་བཞིན་ཞེད་སྣང་ཚ་པོ་ཞེ་པོ་ཅིག་བྱས་བྱས། པའི་འདྲོག་མང་པོ་ཞེ་པོ་བཏང་སྟེ་ཞེད་སྣང་ཚ་པོ་ཞེ་པོ་ཅིག་བཟོས་བྱས། ཨ་ནི་ཅིག་ག་རེ་ཟེར་རེད་དེ་འཇིགས་པ་སྐྱེ་དགོས་ཡག་རེད་པ། དེ་འདྲ་ཅིག་མ་ཡིན་པ་དེ་རང་བཞིན་གྱི་འགྱུར་ལྡོག་རེད་པ་ཅིག་ཡིན་པ། དཔེར་ན་ཉལ་སའི་ནང་ཕར་ཉལ་བ་དང་ཞོགས་པས་ལངས་ཏེ་ཡར་ལངས་བསྡད་པ་སྐྱེ་འཆི་ཟེར་ཡག་དེ་དེ་འདྲ་ཅིག་གི་ཅིག་ཁྱད་པར་བཟོ་འདྲ་ཅིག་དེ་འདྲ་ཅིག་མཐོང་ཐུབ་ཡག་རེད་པ་ཅིག་ད་ཡོང་མདོག་ཁ་པོ་རེད་བསམ་དྲན་གྱི་ཡོད། 同理呢，这个无常它在表达什么呢？无常它就是在表达这个人生呢，并不是说所有从出生到死亡这一段时间才会称为一个人生，而是说这个人生可以是一个时段，也就是当下这一刻，当下这一刻就可以视作是自己的一生，视作是自己的人生。如果在当下这一刻你具足了十义，那么你的人生也就具足了十义。所以呢，如果即便是一个人，一生都在造恶，但当他在临终的时候，如果升起善心的话，临终那一刻的善心也可以让他的人生具足十义。所以，所谓的人生不用等很久很久，不是说要从1岁到你的命终，这才称之为人生，而是说每一分、每一秒、每一小时都是一生，都可以要去把握。像噶当派的祖师，他们也会说，会将一天视为是一生。比方说，他们在起床的时候，会观想自己是从母胎之中出生，然后在入睡的时候，然后慢慢地趋入死亡。然后从一方面来讲的话，以这种方式去思维意念死亡的话，那么也可以调整自己对待死亡的一种心态，以及也可以对死亡做一些有把握的准备。那么从另一方面来讲的话，虽然我们把死亡弄得非常的可怕，非常的黑暗，觉得一切都会结束，但是并不是这样。当你第二天醒来，明天太阳还是照常会升起，你的生命还是又会有一个崭新的一个生命，所以你就会把这个死亡当成一件自然而然的一个事情，而不会去畏惧它，也不会觉得它会那么的可怕，这非常的自然，所以说就会觉得死亡非常的自然，就像起床睡觉一样。 ད་མདོར་ན་ད་གིན་གོང་དུ་ཞུ་རྒྱུ་རེད། མི་རྟག་པ་སྒོམ་ཡ་ཟེར། འཆི་བ་མི་རྟག་པ་སྒོམ་ཡ་ཟེར་དེ་ང་དེ་ཅིག་དངོས་གནས་ཅིག་ང་ཤི་གི་རེད་བསམ་འདི་འདྲས་ཅིག་གི་སྡུག་བསྔལ་གྱི་ཁོག་པ་བརྒྱངས་བསྡད་པ་ལྟ་བུ་ཅིག་མ་ཡིན་པ། ད་དེ་འདྲས་ང་ཚོའི་གི་འཆི་བ་མི་རྟག་པ་དུས་ཚོད་དེ་མི་རྟག་པ་འགྱུར་བ་འགྲོ་གི་ཡོད་པ། འགྱུར་བ་འགྲོ་གི་ཡོད་པ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་ཁོ་ག་རེ་ཟེར། ང་ཚོས་དུས་ཚོད་ལ་དམ་འཛིན་བྱས་ནས། དུས་ཚོད་དེ་རྩ་ཆེན་པོ་བརྩིས་བྱས། གོ་སྐབས་དེ་དམ་འཛིན་བྱས་ནས། ང་ཚོས་ཨ་ནི་མི་ཚེ་དོན་དང་ལྡན་པ་ཅིག་ད་ལྟ་ཉིད་དུ་སྒྲུབ་དགོས་ཡ་དེ། སྒྲུབ་ཡག་གི་དང་དེ་འདྲས་ཀྱི་འབད་པ་བསྐྱེད། བརྩོན་འགྲུས་བསྐྱེད་ཡ། ད་དེ་འཆི་བ་མི་རྟག་པ་ཟེར། དེ་འདྲས་ཅིག་མ་བྱུང་ཅིག་ད་ག་སེ་སྐྲག་ནས་ཤི་གི་རེད་བྱེད་ཀྱི་རེད་བསམ། ཨ་ནི་དེ་ཅིག་སྨན་འདྲ་ཟ་བྱིན་རླབས་འདྲ་ཟ་དེ། ད་དེ་འགྲིག་གོ་མ་ད། ད་དེ་འཆི་བ་མི་རྟག་པ་རྒྱུད་སྐྱེ་གོ་མ་རེད། ཡིན་དུས་ཙ་ནས། ད་དེ་གཙོ་བོ་དེ་འདྲ་ཞིག་དགོས་ཡོད་འདྲ། ད་དེ་ནས་དུས་ཚོད་ཕལ་ཆེར་ཡོད་དེ། དུས་ཆུ་ཚོད་ག་ཚོད། ཆུ་ཚོད་5་དང་ཕྱེད་ཀ་བར་དུ་རེད། ཨ་ཙི་ཡང་འདི་ཡང་ངས་འདི་པ་ཅིག་བསྒྱུར་ད། 所以呢，所谓的这个无常，这个死亡无常，并不是说，哦，我会死掉，然后忧心忡忡的去担心这一个事情，而是说通过无常的这个转变，我们应该更去把握这个时间，让自己的人生更加具足意义，然后从现在开始，从当下开始，而精进的去把握每一分钟、每一秒去修持。否则的话，总是去畏惧这个死亡的话，最后只能吃吃甘露丸，或者是头上放放佛像，才能减轻我们的这个死亡的恐惧。 ད་ཆུ་ཚོད་5་དང་ཕྱེད་ཀ་བར་དུ་བཤད་དགོས་འདུག་ད། ང་རང་གཉིས་ལས་ཀ་འདུག་ད། ཆུ་ཚོད་5་དང་ཕྱེད་ཀ་མི་རྟག་པ་ཡིན་བསམ་བཞིན་ཡང་ཆུ་ཚོད་དེ་འགྲོ་ཡ་ཙམ་ག་རེ། 一定要讲到5点半。本来以为是无常，但是这个时间怎么都不走了。 ང་སྔོན་མ་ཆུང་ཆུང་སྐབས་སྔོན་མ་ངས་ཁྱེད་རང་ཚོ་བཤད་ཚར་བ། ང་ཆུང་ཆུང་སྐབས་དུས་ཙམ་ནས་ད་དེ་དཔེ་ཆ་ལྟ་དུས་ཚོད་ཡོད་རེད། བློ་ལ་འཛིན་ཡ་དུས་ཚོད་དེ་ཆུ་ཚོད་འདི་ནས་འདི་བར་དུ་བློ་འཛིན་བྱ་དུས་ཚོད་ཡོད་རེད། ད་དེ་ཆུ་ཚོད་ཀྱི་བོད་སྐད་ཆུ་ཚོད་ཆེན་པོ་ཅིག་ཡོད་རེད། དེ་དགེ་རྒན་རྒན་ལགས་རྒྱབ་ལོགས་དེར་ཆུ་ཚོད་ཆེན་པོ་བཞག་ཡོད། དེ་ཆུ་ཚོད་ཁོ་དུས་ཚོད་ཟིན་དུས་ཁོས་སྐད་རྒྱག་ཐོང་ཐོང་སྐད་རྒྱག་མཚམས་མཚམས་དགེ་རྒན་ཕྱི་ལོགས་ལ་ཡང་འགྲོ་རིང་ངས་ཕར་ཕྱིན། ཏོག་ཙམ་མགྱོགས་པོ་བཏང་བཞག་ཅིང་། ཡང་དཔེ་མེད་མགྱོགས་པོ་བཟོས་བཞག་ན་ཡང་ཏོག་ཙམ་སྐར་མ་10་15་དེ་འདྲ་མགྱོགས་པོ་བཏང་། དེ་རྗེས་དེ་དགེ་རྒན་དེ། དེ་རིང་ཡང་མགྱོགས་པ་འདྲ་བྱུང་སོང་གང་ཡིན་ན་ཟེར། 所以呢，我在我小的时候，我需要拼命的去念经背诵，在这个念经背诵有很多的时间，然后在教我念经的这个老师的后面有一个大大的时钟，所以呢，有时候我就会看到这个时钟，就等着这个时钟的钟声，然后让很难度过这个时钟，这秒针一点一点的这个波动。然后等老师出去的时候，我就会慢慢跑，快快的跑到那个时钟前，慢慢的调，拨动一下这个时间，让它稍微快一点。当然不能太快，只能调到10分钟、15分钟。如果调多了，他就肯定会怀疑。所以老师总是会讲：“哦，怎么今天的时间过得这么快啊？” ལ་ག་རེ་ཤོར། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་ད་རེས་དཔེར་ན་འདི་ག་རེ་རེད། བཙུན་མའི་དགུན་ཆོས་ཟེར་མ་རེད་པ། ད་འདི་ཅིག་ཚུགས་ཐུབ་པ་ད་དུ་བྱུང་བ་རེད། ད་དེ་ཡང་གོ་སྐབས་འདྲ་པོ་ཅིག་རེད། ད་གོ་སྐབས། ང་ཚོ་འཆི་བ་མི་རྟག་པ་འདི་བཤད་བསྡད་པའི་སྐབས་ལ་ཡ། གཙོ་བོ་ད་ང་ཚོས་དེ་འདྲས་ཀྱི་ཆོས་སྒྲུབ་པའི་གོ་སྐབས། ད་གང་ལྟར་དེ་འདྲས་ཅིག་གི་གོ་སྐབས་འདྲ་བྱུང་བ་ཡིན་པ་རེད། ད་གོ་སྐབས་བྱུང་བ་ཡིན་དུས་ཙང་ནས་གོ་སྐབས་དེ་དམ་འཛིན་བྱས། ངས་དེ་ལྟར་ཚོར་སྣང་རབ་ཅིག་ག་རེ་ཡོང་འདུག་ཟེར་ན། ང་ཚོ་ད་རིང་འདི་བཙུན་མའི་དགུན་ཆོས་ཚུགས་པའི་སྐབས་ལ་ཡ། དེ་ལྟ་སྟེ་ང་ཚོ་དེ་མཐོང་སྐོར་ཟེར་བ་འདི་ལ་ཡ། རེས་སྐོར་ར་གི་མཐོང་སྐོར་འདུག་བ། དེ་འདུ་ཁང་གི་སི་ལིང་ཟེར་བ། སི་ལིང་ལབ་ར་ད་འདིར་གང་ཟེར་བ་དེ་རའུན་ཌི། དེ་ལ་ཡ་ཨ་ནི་དེ་ཁ་སང་དང་པོ་བྱས་པ་ཡིན་ན་བཀའ་བརྒྱུད་གསེར་ཕྲེང་ཆ་ཚང་ཐང་ཀ་བཤམས་ཡ་རུ་བྱས་པས། བཀའ་བརྒྱུད་གསེར་ཕྲེང་ཐང་ཀ་ཆ་ཚང་བཤམས་ཡ་ཟེར་གྱི་མི་འདུག་དེ་ཡིན་དུས་ཙང་ནས་ཨ་ནི་ཏེ་ལོ་ནཱ་རོ་མར་པ་མི་ལ་དྭགས་པོ། དེ་ནས་ཆོས་རྗེ་དུས་གསུམ་མཁྱེན་པ་ནས་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་ཞལ་ཐང་མར་བཀྲམ་པ་རེད། ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་གཅིག་ཤོང་གི་མི་འདུག་རིག་པའི་རྡོ་རྗེ་དེ་གཅིག་ཤོང་གི་མི་འདུག་བྱས་ཙང་རིག་པའི་རྡོ་རྗེ་དེ་ཨ་ནི་རྒྱབ་ལོགས་དེ་སྐུ་འདྲ་བཞེངས་ཡོད་པ་ཡིན་ཙང་དེ་འགྲིག་རྒྱུ་བྱས། ཨ་ནི་དེ་ག་རེ་རེད། དེ་བཀྲམ་ཡོད་མ་རེད། གང་ལྟར་ཡང་ད་འདི་འདྲ་ཞིག་ག་རེ་རེད། ཐང་ཀ་ཅིག་བཀྲམ་ཡོད་རེད། འདི་ཐང་ཀ་བཀྲམ། ཐང་ཀ་འདུག་སེ་བཀྲམ། ང་རང་དེ་བསྡད་ནས་མར་ཁ་བསྐོར་ནས་བསམ་བཏང་ཡོང་དུས་ཙང་ནས། ད་རེས་འདི་འདྲའི་གི་བཙུན་མའི་དགུན་ཆོས་ཚུགས་ཡག་དེ་དངོས་སུ་ན། ད་ངས་གི་ཅིག་ག་རེ་རེད། དེ་ཅིག་མགོ་འདྲ་པོ་ཅིག་ཁྲིད་པའི་སྐད་ཆ་བྱས། ངས་གི་ད་ག་རེ་རེད། དེ་ད་གོ་སྐབས་ཟེར་མ་རེད་པས། བཙུན་མ་ཚོ་ལ་འདི་འདྲ་ཅིག་གི་གོ་སྐབས་ཅིག་ཕུལ་བའི་སྐད་ཆ་རེད་བཤད། ཡིན་པ་ཡིན་ན་ཡང་། ངའི་གི་ཚོར་སྣང་རབ་དེ་ག་འདྲ་ཡོང་འདུག་ཟེར་ན། བརྒྱུད་ནས་ ཅིག་བཀའ་བརྒྱུད་ཀྱི་བླ་མ་དང་། ད་ག་ནང་བཞིན་གྱི་ཅིག་རྒྱལ་དབང་ཀརྨ་པ། ད་རྗེ་བཙུན་གོང་མ་ཀརྨ་པ་སྐུ་གོང་མ་ཐམས་ཅད་ཀྱི་ག་རེ་ཞུ་དགོས་རེད། ཅིག་ཞལ་འཛོམས་བསྡད་པ་འདྲ་པོ་ཅིག་དང་། དེ་དག་ཐམས་ཅད་ཀྱིས་ཨ་ནི་དཔེ་མགྲིན་གཅིག་དབྱངས་གཅིག་གི་ཐོག་ནས་དེ་ལ་ཡ་དཔེ་ཅིག་རྒྱབ་སྐྱོར་དང་། ཨ་ནི་དེ་ལ་ཡ་ག་རེ་ཞུ་དགོས་རེད། ཅིག་སེམས་ཤུགས། དབུགས་མ་བྱིན་པར་དབུགས་སྦྱིན་ཟེར་ནང་བཞིན་གྱི་སེམས་ཤུགས་སྦྱིན་གྱི་ཡོད་པ། ད་འདི་འདྲས་ཀྱི་ཚོར་སྣང་རོབ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙང་ནས་ང་དེ་ཁྲིའི་སྒང་བསྡད་ཅིག་བྱས་ཏེ་མཚོན་བྱེད་ཙམ། ད་ག་ཅིག་ཡིན་མདོག་མདོག་རེ་བྱས་ཅིག་གི་ཕ་གིའི་མཚོན་བྱེད་ཙམ་རེ་ཅིག་རེད། ཡིན་པས་ན་ཡང་དངོས་གནས་དྲང་གནས་ཀྱི་ཁྱེད་རང་ཚོ་འདི་འདྲས་ཀྱི་ད་གང་ལྟར་ཅིག་གོ་སྐབས་བཟང་པོ་ཞིག་ཐོབ་ཡག་ད་ག་ནང་བཞིན་གྱི་འདི་འདྲས་ཀྱི་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཡག་གི་སྐལ་བ་བཟང་པོ་ཡོང་ཡག་འདི། ཨ་ནི་ཅིག་ད་ལྟ་ང་རང་ཚོའི་མངོན་སུམ་དུ་སྤྱོད་ཡུལ་དུ་མ་གྱུར་པའི་བཀའ་བརྒྱུད་ཀྱི་བླ་མ་གོང་མ་རྣམས་ཀྱི་ཅིག་ཐུགས་བསྐྱེད་དང་སྨོན་ལམ། དེ་དག་ཐམས་ཅད་ཀྱི་ཐུགས་བསྐྱེད་དང་སྨོན་ལམ་དེ་ད་ལྟ་ཅིག་དཔེ་སྐུ་གསོན་པོ་རུ་བྱས་ཤིང་བསྡད་ཡོད་བསྡད་པ་ཅིག་དེ་འདྲས་ཀྱི་ཚོར་སྣང་རོབ་ཅིག་ཡོང་བསྡད་ཀྱི་འདུག 所以呢，像这次的这个尼众的辩经法会，也同样是一个非常难得的一个机会。因为现在讲到这个无常，我们也可以把这个法会视为是一个修法的一个机会，所以我们一定要把握这个非常殊胜的机会，去精进的修持。我坐在这里呢，我有一个特别的一个感受。我觉得大家都可以看到，在这个经堂的周围，也就是在这个房檐周围有挂着很多的唐卡。本来我想挂上这个传承祖师，噶举传承祖师们的唐卡，像从金刚总持到那若巴、帝诺巴、马尔巴、米拉日巴、冈波巴和从第一世大宝法王到第16世大宝法王的唐卡，我都想挂在这上面，但是真的是挂不下了，所以再加上在这上面只有这15世噶玛巴的这个唐卡，因为第16世的已经挂不下了，就用后面的这尊16世的法像就可以代替它。所以呢，挂了这么多佛像在这里，然后我坐在这个法座上，然后我面朝着你们，然后召开这次的法会。一方面看起来好像觉得是我在带领，我在主持这个尼众的辩经法会，我给予了你们，给予了尼众们这此次修法的这个机会。但是从另一方面来讲，我觉得这是噶举传承祖师们以及历代噶玛巴都已经聚集在此的一大盛宴。所以呢，我觉得历代的祖师和历代的噶玛巴，他们都是在异口同声的支持，并且可以给我力量来支持举办，然后成就这个法会。所以我觉得我只是一个代表而已，可以让以我来代表所有的这些祖师和历代的噶玛巴，然后他们也同时在场，为大家创造这样一个机会，让我们来有机会可以手持佛法，护持佛法，可以弘扬佛法。我觉得这是一个祖师们的愿力，所以我有一个这样的真实的感受，就我感受到，我可以感受到，噶举的传承祖师以及历代的噶玛巴都在这里为大家主持这场法会。 དཔེར་ན། ཉི་མའི་གི་ད་ཉི་མ་དེ་སྐོར་ག་རེ་རེད། ད་ཉི་མ་ལ་འོད་ཞེ་པོ་ཅིག་ཡོད་པ་བྱས། ཅིག་དྲོད་ཞེ་པོ་ཅིག་ཡོད་པ་བྱས། དེ་འདྲ་ཡོད་པ་ཡིན་པས་ན་འཛམ་བུ་གླིང་ལ་ཡག་པ་ཉི་མའི་གི་འོད་དང་དྲོད་དེ་གི་དཔེར་ན་ང་ཚོ་ཅིག་མེ་འདྲ་པོ་ཅིག་སྤར་དགོས་པ་ཡིན་པས་ན། ཉི་མའི་གི་འོད་ཟེར་དང་ཉི་མའི་གི་དྲོད་དེ་གཅིག་པོས་ད་མེ་སྤར་ཐུབ་ཡོད་མ་རེད། ད་དེ་ག་རེ་དགོས་རེད་ཟེར་ན་མེ་ཤེལ་འདྲ་པོ་ཅིག་ཤེལ་འདྲ་པོ་ཅིག་འཁྱེར་ཡོང་ནས་ཤེལ་དེ་ཅིག་ཤེལ་དེའི་ཉེར་ལེན་ལ་བརྟེན་ནས་ཨ་ནི་ཉི་མའི་འོད་དེ་ཤེལ་དེ་ཕོག་དེའི་ཉེར་ལེན་ལ་བརྟེན་ནས་ཁོ་མེ་ག་ཚོད་རེད་མེ་འབར་ཐུབ་ཡོད་རེད་པ། དེ་དངོས་གནས་དྲང་གནས་ཀྱི་ད་ནུས་པ་རེད་དེ་ག་ནས་བྱུང་བ་རེད་ཟེར་ན། མེ་འབར་ཐུབ་ཡག་གི་ནུས་པ་རེད་དེ་གཙོ་བོ་ད་ཉི་མའི་གི་འོད་ཟེར་དང་འདི་དྲོད་ལ་བརྟེན་ནས་བྱུང་བ་ཡོད་མི་རེད། ཡིན་པས་ན་ཡང་ད་གནས་སྐབས་ཀྱི་རྐྱེན་ཟེར་རེད་འདྲ་འདུག་ཅིག་དེ་ད་མེ་ཤེལ་ཟེར་བ་རེད། ཤེལ་གྱི་ནུས་པ་ད་དེ་ལ་བརྟེན་ནས་བྱུང་བསྡད་པ་རེད། དེའི་བཟོ་འདྲ་བ་ད་དེ་འདྲ་ཡིན་དུས་ཙང་ང་ནི་དེའི་བཟོ་འདྲ་ད་ཤེལ་དེ་ཡག་པོ་ཅིག་ཡོད་ཀྱི་མ་རེད། ཤེལ་ཐེབས་ཆག་ཅིག་མེ་ཤེལ་ཐེབས་ཆག་དེ་དེ་འདྲ་རུ་བྱས། ད་གཙོ་བོ་གཙོ་བོ་དེ་དངོས་ཀྱི་ནུས་པ་དེ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱལ་བ་སྲས་དང་བཅས་པ། བླ་མ་གོང་མ་རྣམས་ཀྱི་ག་རེ་ཞུ་བ་ད་ཐུགས་རྗེ་བྱིན་རླབས་འདི་འདྲ་ལ་བརྟེན་ནས་བྱུང་བསྡད་པ་ཡིན་པ་ཅིག་ཡིན་པ་ད་གསལ་པོ་ཞེ་དྲག་རེད། 所以，比方说，太阳，太阳它可以给予我们光明和温暖。在地球上，我们无法点上一个像太阳这样的光芒，以及可以找到一个比太阳更为温暖的一个东西。所以呢，有时候我们要点亮一个光，我们有时候会运用这个放大镜，以放大镜调焦的方式，将太阳光用放大镜来把它缩短，然后点亮光明，然后让它产生火源。所以呢，根本来讲的话，这个阳光主要来自于这个太阳，但是这个放大镜却成了一个助缘。所以我觉得我就像只是一个放大镜，而且只是一个很普通、很差的一个放大镜，给大家一个光芒，给大家一些温暖。所以主要还是依靠上师们的大悲加持，才会产生的这些的力量。 དེ་འདྲ་ཡིན་པ་ཡིན་དུས་ཙང་ད་མ་འོངས་པ་ལ་ཡིན་པ་ན་ཡང་། ད་ང་གཅིག་པོ་མེད། ད་ངའི་གི་ག་རེ་ཞུ་བ་ཅིག་ག་རེ་ཞུ་བ་ད་ངའི་གི་དུས་ཚོད་ཙམ་དུ་མ་ཡིན་པ། ད་མ་འོངས་པ་ལ་ཡིན་པ་ན་ཡང་ཅིག་ད་རྒྱལ་བའི་དབང་པོ་ཀརྨ་པ་སྐུ་ཕྲེང་ད་ཁོ་ག་རེ་ཞུ་བ་ཇི་ཚེ་ཅིག་བར་དུ་བྱོན་གྱི་ཡོད་པ་ཡིན་ན་ཡང་དེ་དག་ཐམས་ཅད་ཀྱི་ཨ་ནི་ཅིག་ཐུགས་རྗེ་དང་བརྩེ་བ་དེ་ཡིན་པ་ན་ཡང་རྒྱུན་མི་ཆད་པ། ད་ཅིག་སེམས་ཅན་ཐམས་ཅད་ཅིག་ཕོ་མོའི་དབྱེ་བ་མེད་པ། སེམས་ཅན་ཐམས་ཅད་ལ་ཡང་ཅིག་ཡོད་རེད། ད་དེའི་ཐོག་ནས་དམིགས་བསལ་ད་ཅིག་བཙུན་མ་ཚོ་ལ་ཡང་དེ་དང་དེ་བཞིན་གྱི་ག་རེ་ཞུ་བ་ཅིག་ཐུགས་རྗེ་བྱིན་རླབས་རྒྱུན་མི་ཆད་པ། ཅིག་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་རྗེས་འཛིན་རབ་ཡོང་གི་རེད་བསམ་པ་ད་ང་རང་འདི་འདྲ་ཞིག་དྲན་གྱི་འདུག་ད་གཙོ་བོ་དེ་ག་རེ་ཞུ་བ་ད་ཅིག་སྤྱི་བཏང་གི་ཡང་འདི་འདྲའི་རེ་བྱས་ཡོང་དུས་ཙང་ད་ཅིག་བཙུན་མའི་ཀུན་སྤྱོད་རེ་ཚུགས་འདི་འདྲ་བྱས་ཡོང་དུས་ཙང་ཡང་ཁ་ཤས་ཁ་ཤས་དེ་སྐད་ཆ་འདྲ་མི་འདྲ་བཤད་མཁན་འདྲ་ཡོད་ཀྱི་རེད། ད་ཅིག་དུས་ཀྱི་རྟགས་རེད། སྡུག་རྟགས་རེད་ཟེར་བ་དང་སྙིགས་མའི་རྟགས་རེད་ཟེར་བ་དང་ད་ཅིག་རྟགས་མང་པོ་ངན་རྟགས་རེད་ཟེར་བ་ད་དེ་འདྲ་མང་པོ་བཤད་ཡོད་ཀྱི་རེད། ད་ཡིན་ནའི་དེ་ཚོ་ལ་ཁྱེད་རང་ཚོས་ག་རེ་ཞུ་བ་རེད་འཇིགས་པ་མི་དགོས་པ། གང་ལྟར་གཙོ་བོ་དེ་སོ་སོའི་གི་འདི་འདྲའི་གི་ད་གོ་སྐབས་དེ་བཟུང་བྱས། ད་ཅིག་བསླབ་པ་གསུམ་གྱི་ཉམས་ལེན་ཚུལ་དང་མཐུན་པ་རེ་བྱས་ནས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་རབ་ཏུ་བྱས་པ་ཡིན་པ་ན། ཨ་ནི་ཅིག་རྒྱལ་བ་སྲས་དང་བཅས་པའི་གི་དགོངས་པ་ཡིན་ན་ཡང་དེ་ཡིན་པ་རེད་ལ། ཅིག་རྗེ་བཙུན་གོང་མ་རྣམས་ཀྱི་ཐུགས་དགོངས་ཡང་འདི་བསྐང་ཐུབ་ཡོད་པ་ཡིན་པ་རེད། དེ་ཡིན་དུས་ཙང་འདི་འདྲའི་ཐོག་ནས་ཅིག་ཁོ་བློ་བདེ་ཆགས་མེད་རུང་འདི་གཅིག་གི་ཐོག་ནས་ཨ་ནི་མུ་མཐུད་ནས་ཅིག་གོམ་པ་མདུན་སྐྱོད་རུ་བྱས་བྱས། ཨ་ནི་ཅིག་བསྟན་པ་དང་འགྲོ་བའི་དོན་དུ་ག་རེ་ཞུ་བ་ད་སོ་སོའི་གི་སེམས་ཁུར་ཆེན་པོ་ཞིག་ལེན་དགོས་པ་དེ་གལ་ཆེན་པོ་རེད་འདུག་ཞུ་ཡ་ཡིན། 所以，并不是说现今就有我这个一己之力，未来也会将出现历代的噶玛巴。不管这个噶玛巴，他的转世会住世多久，但只要有噶玛巴，那么他的大悲和他的大爱都不会间断的。这因为噶玛巴的大悲是不分男女，不分老少都会给予的。所以，特别是各位在此参加这个尼众法会的这些尼众们，我也会觉得我会生生世世的摄受你们，我会有这样的感觉。所以，虽然说此次召开这个是第一届的这个尼众辩经法会，有很多人都会有一些流言蜚语，有人会说：“哦，这不是一件好事情，这不是一个好兆头，这真的是一个五浊恶世之恶兆啊。”所以，虽然有人这样讲，但是你们不要畏惧，你们也不要低头，一定要把握这个机会，如理如法的去修学三学的一切法门，去弘扬和护持佛教，然后成就自己的这个佛的立身事业，圆满佛的意愿。我们可以通过这样的修持去圆满佛意愿，然后继续坚定不移地为众生和佛教的事业挑起一份责任，继续地去服务众生和佛教。我想这才是最重要的事情。